དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དེའི་དོན་ཡང་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཟིན་པའི་ཀུན་ཏུ་ཞུགས་པ་མ་གཏོགས་གསལ་བཏབ་ནས་གསན་པར་གནང་བར་ཞུ། འོ་དེ་འདྲ་བྱས་ནས་དེ་ནས་ད་ང་ཚོ་ནམ་རྒྱུན་ནས་སེམས་ཟེར་གྱི་དེ་འདོན་དགོས་ཀྱི་ཡོད་རེད། ད་ང་ཚོ་དཔེ་ཆ་ལྟ་ཡ། དེ་ནས་གྲྭ་པ་བཟོ་ཡ། འོ་ཆོས་བྱེད་ཀྱི་ཡིན་ཟེར་ནང་ཆོས་ལ་སློབ་སྦྱོང་བྱེད་ཡ། དེ་ཚོ་ཚང་མ་གཙོ་བོ་སེམས་འདུལ་བའི་ཆེད་དུ་རེད། སེམས་མ་འདུལ་བ་འདུལ་བའི་ཆེད་དུ། དེ་འདྲ་བྱེད་དུས་ད་ནམ་རྒྱུན་དུ་རེད་བ། ནམ་རྒྱུན་དུ་དོ་སྣང་བྱས་ནས། ལོ་ཆུང་དུས་ནས་དོ་སྣང་བྱེད་ཐུབ་པ་ཡིན་ན། དེ་ནས་གོང་ན་སླ་བར་མི་འགྱུར་བའི་གཡུལ་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་རེད། ཏན་ཏན་ཡག་པོ་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི་བརྟུལ་ཞུགས་མང་པོས་ཅི་ཞིག་བྱ་གསུངས་འདུག་བ། ད་གཙོ་བོ་སོ་སོ་སེམས་བསྲུང་ཡག་གི་ཐབས་ཤེས་བཏང་དགོས་ཀྱི་རེད། གལ་ཆེ་ཤོས་ཆོས་བྱེད་མཁན་ཡིན་ན། ཆོས་བྱེད་མཁན་ཡིན་ན་ཕྱི་གི་སྤྱོད་པ་དང་ད་གང་ཅིའི་ཐད་ནས་གཟབ་གཟབ་བྱེད་དགོས་ཀྱི་རེད་དེ། དེའི་ནང་ནས་གལ་ཆེ་ཤོས་ཅིག་སོ་སོ་སེམས་ལ་བཟོ་བཅོས་རྒྱག་ཡ། ད་སེམས་ལ་བཟོ་བཅོས་རྒྱག་ཟེར་གྱི་དེ་ལས་སླ་པོ་ཡོད་མ་རེད་བ། ད་ང་ཚོས་ཐོག་མ་མེད་པ་དུས་ནས་གོང་ནས་སེམས་གཡེངས་ནས། དཔེར་ན་ཉི་མ་གཅིག་ལ་ཕལ་ཆེར་ཆུ་ཚོད་24ནང་ད་ཆུ་ཚོད་24ནང་ནས་སྐར་མ་ཁ་ཤས་བསམ་བློ་བཏང་ཐུབ་ཀྱི་ཡོད་ན་དེ་མ་གཏོགས་གཡེང་འགྲོ་གི་ཡོད་རེད། སེམས་ཁོ་རང་ནམ་རྒྱུན་བློ་ལྷན་སྐྱེས་ལ་ངོ་ལ་གཅིག་ཡོད་རེད་བ། བསམ་བློ་བཏང་སྟངས་ཅིག་འོ་དེ་འདྲའི་རང་བབས་ཀྱིས་རྒྱུག་འགྲོ་གི་རེད། དེ་འདྲའི་འགྲོ་བསྡད་ཡ་དེ་ཆོས་བྱས་པ་ཡིན་ན་ཆོས་མ་བྱས་པ་ཡིན་ན་ཚང་མ་གཅིག་པ་རེད་བ། ཆོས་བྱེད་མཁན་ཡིན་ན་དམིགས་བསལ་དང་མ་བྱེད་མཁན་ཡིན་ན་དམིགས་བསལ་ཟེར་གང་ཡོད་མ། ཁོ་ཚོ་བློ་ལྷན་སྐྱེས་ཀྱི་རང་གི་དྲན་བསམ་བློ་བཏང་སྟངས་དེ་མི་ཚང་མ་ལ་ཡོད་རེད། བསམ་བློ་བཟང་པོ་བཏང་མཁན་ཡོད་རེད། བསམ་བློ་ངན་པ་བཏང་མཁན་ཡོད་རེད། དེ་འདྲའི་གི་བློ་ལྷན་སྐྱེས་ཀྱི་ངོ་ལ་མི་ལ་འདྲ་མི་འདྲ་ཡོད་རེད། ཆོས་བྱེད་མཁན་ཡིན་ན་རེད། ཆོས་མ་བྱེད་མཁན་ཡིན་ན་རེད། ཚང་མ་ལ་གཅིག་གྱུར་རེད། བཟང་པོ་ངན་པ་ཚང་མ་ལ་ཡོད་རེད། ཡིན་ན་ཡང་ད་ཆོས་བྱེད་མཁན་གྱི་དམིགས་བསལ་འདྲ་བོ་ཞིག་ག་རེ་ཡོད་དགོས་ཀྱི་ཡོད་རེད་ཟེར་ན། ཆོས་བྱེད་མཁན་ཡིན་ཟེར། དེའི་ནང་ནས་ནང་ཆོས་ལ་སློབ་སྦྱོང་བྱས་ནས་ཆོས་བྱེད་མཁན་ཡིན་ཟེར་དུས་སོ་སོ་སེམས་ལ་བརྟག་དཔྱད་བྱས་ནས་སེམས་ལ་བཟོ་བཅོས་བརྒྱབ། དེ་སེམས་བཟོ་བཅོས་བརྒྱབ་ཟེར་དུས་ད་ལྟ་ནང་བཞིན་ང་ཚོ་ཏིས་ཏིས་སྒོམ་འདྲ་བོ་བརྒྱབ་ཐུབ་ན་རེད་བ། སྒོམ་བརྒྱབ་དུས་སྒོམ་བརྒྱབ་ཟེར་ན། ཅིག་གང་ཡང་མ་དྲན་པ་ཙོག་ཙོག་བསྡད་པ་ཙམ་མ་རེད། གང་ལྟར་སེམས་དེ་ག་རེ་བྱེད་ཀྱི་འདུག་མི་འདུག་བརྟག་དཔྱད་དང་ཐབས་ཤེས་བཏང་དགོས་ཀྱི་རེད། བརྟག་དཔྱད་བཏང་ཤེས་དགོས་ཀྱི་རེད། དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་འདུག་བ། སྒོམ་བརྒྱབ་དུས། དཔྱད་སྒོམ་ཟེར་དུས། བསམ་བློ་དང་རྒྱུ་མཚན་ལ་རེད་བ། སྤྱོད་འཇུག་གི་གསུངས་བཞག་པའི་གི་ཁ་སང་སེམས་བསྲུང་བའི་གི་ཐབས་དེ་ཚོ་བསམ་བློ་བཏང་ན་འགྲིག་གི་ཡོད་རེད། རྒྱུ་མཚན་མང་པོ་བསམ་བློ་བཏང་། དེ་ནི་རྒྱུ་མཚན་གྱི་སྒོ་ནས་སོ་སོ་སེམས་ལ། རྒྱུ་མཚན་དེ་ཡང་སོ་སོ་སེམས་ལ་བབས་པ་ཅིག་བློ་ལ་འཇགས་པ་ཅིག་སོ་ལ་ཕན་ཐོགས་པ་ཅིག་ག་རེ་འདུག་ན་དེ་འདྲའི་གི་ཐོག་ལ་ཡང་ནས་ཡང་དུ་བསམ་བློ་བཏང་། དེ་འདྲའི་བསམ་བློ་བཏང་པ་ཡིན་ན་རྒྱུ་མཚན་མང་པོ་མང་པོ་བསམ་བློ་བཏང་རེད་བ། དཔེ་ཆ་མང་པོ་མང་པོ་ལྟ། རྒྱུ་མཚན་མང་པོ་མང་པོ་བསམ་བློ་བཏང་བ་ཡིན་ན་སྒོམ་རྒྱག་ཡ་ལ་ཧ་ལས་པ་ཕན་ཐོགས་ཆེན་པོ་ཡོད་རེད། སྒོམ་རྒྱག་ནས་ཐ་མ་གི་གྲུབ་འབྲས་འདྲ་བོ་དེ་མི་རྟོག་པའི་ཡེ་ཤེས་ཟེར་ནས་དམིགས་བསལ་གྱི་སྐྱེ་ཡ་ཡོད་རེད། སོ་སོ་སྐྱེ་བོ་གི་ཡིན་ན་ཡང་སྒོམ་བརྒྱབ་ནས་དམིགས་བསལ་གྱི་གྲུབ་འབྲས་ཅིག་ཐོན་གྱི་ཡོང་གི་རེད། དེ་གྲུབ་འབྲས་ཐོན་ཡ་སོ་སོ་སེམས་ཀྱིས་མཐོང་དགོས་ཀྱི་རེད་བ། ད་དེ་ལས་ཆེ་བཤད་ན་མཐོང་ལམ་ཐོབ་ཟེར། རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེ། འོ་དེ་འདྲའི་སྐྱེས་པ་ལ་གང་ལྟར་དཔྱད་སྒོམ་བྱས་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དཔྱད་སྒོམ་ཟེར་བྱས་ན། མདོ་ཡི་ནང་དུ་རེད་བ། དཔེ་བཞག་རེད། དཔེར་ན་ཤིང་ཡོད་རེད་བ། ཤིང་། ཤིང་ཁོ་རང་ལ་མེ་འབར་ཡག་གི་རྫས་ཡོད་རེད། ད་ཤིང་ཁོ་རང་ལ་ང་ཚོ་མེ་ཙག་སྒྲ་འདྲ་བོ་དང་གང་ཡང་མ་གཏུགས་པ་ཤིང་ཁོ་རང་གཅིག་པོ་ལ་མེ་འབར་ཡག་གི་རྫས་ཡོད་རེད། མེ་འབར་ཡག་རྫས་ཡོད་རེད་དེ་ཤིང་ལ་ཡང་། ཤིང་སྐམ་པོ་ལ་རེད་བ། བརྡར་ནས་ད་འདྲའི་བརྡར་ནས་ཚ་པོ་བཟོ་ནས་ཚ་པོ་བཟོ་ཡུན་རིང་པོ་བརྡར་ན་ཨ་ནི་ཁོ་མེ་འབར་བ་རེད། དེ་རེད་མ་གཏོགས་པའི་ད་ག་སེ་ཤིང་གཏུབ་ཡག་འདྲ་བོ་ཞིག་ཕར་ཚུར་བྱས་ན་འབར་ཐུབ་མ་རེད་བ། ཤིང་ལ་ཡུན་རིང་པོ་བརྡར་ནས་མེ་མེད་ས་གི་ས་ལ་ཤིང་མཁྲེགས་པོ་དེ་འདྲའི་ཁོ་རང་གཉིས་བརྡར་བརྡར་བརྡར་བྱེད་ཀྱིན་དེ་ནས་ཅིག་སོ་བ་འདྲ་བོ་ཅིག་དང་མེ་འབར་ཡག་གི་མེ་འབར་ལྷག་དེ་འདྲ་ཅིག་བཞག་ན་དེ་དུ་བ་ཐོན་འོང་གི་རེད་བ། འོ་སེམས་དེ་འདྲ་རེད་ཟེར་བ། སོ་སོ་སེམས་ལ་བརྟག་དཔྱད་བྱས་ནས་དང་པོ་དཔྱད་སྒོམ་ཡག་པོ་མང་པོ་མང་པོ་མང་པོ་རྒྱུ་མཚན་བསམ་བློ་བཏང་བ་ཡིན་ན་མི་རྟག་པའི་ཡེ་ཤེས་སྐྱེ་བ་ལ་ཧ་ལས་པ་ཕན་ཐོགས་ཆེན་པོ། ཡེ་ཤེས་སྐྱེ་བ་ལ་ལས་སླ་བོ་ཞིག་སྐྱེ་ཡོང་གི་རེད། མི་རྟག་པའི་ཡེ་ཤེས་སྐྱེ་ཡ་ཟེར་རྒྱུ་དེ་ལམ་སང་སྐྱེ་ཡ་ཡོད་མ་རེད་ད། ལས་སླ་བོ་མ་རེད། ལྷག་པར་དུ་མདོ་ཕར་ཕྱིན་ཐེག་པའི་གི་ཉམས་ལེན་བྱེད་མཁན་ལ་མི་རྟག་པའི་ཡེ་ཤེས་རྒྱུད་ལ་སྐྱེས་པ་ལ་སེམས་ལ་ཞི་བདེ་ཟེར་ཏེ་སེམས་ལ་དམིགས་བསལ་གྱི་ད་ཏིང་ངེ་འཛིན་སྐྱེ་ཡ་ཡོད། དེ་འདྲ་སྐྱེ་བ་ལ་རྒྱུ་མཚན་མང་པོ་བསམ་བློ་བཏང་། ཨ་ནི་ང་རང་སེམས་ག་རེ་བྱེད་ག་འདྲ་གཡེང་གི་འདུག་དུས་རྒྱུན་དུ་གཡེང་སྟངས་ག་འདྲ་རེད་འདུག་རེད་བ། ག་འདྲ་གཡེང་གི་འདུག་འདི་ཚོ་བསམ་བློ་བཏང་། དེ་ནི་རྒྱུ་མཚན་མང་པོ་མང་པོ་སོང་དེ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད། འོ་དེ་བྱེད་དུས་ང་ཚོ་ནང་ཆོས་ལྟ་བ་ཞོགས་ཀས་རེད་བ། དེ་བསམ་བློ་བཏང་གི་རེད། དེ་ག་ནང་བཞིན་གྱི་སོ་སོ་ཤག་ནས་ཕར་འགྲོ་ནས་དེ་བསམ་བློ་བཏང་ཐུབ་ན་དཔེ་ཡག་པོ་རེད། ཞོགས་ཀས་ཡར་ལངས་ནས་ལངས་པ་དང་མཉམ་དུ་ཅིག་སྐར་མ་གཅིག་གཉིས་གསུམ་བཞི་དེ་ག་ཚོད་བསམ་བློ་བཏང་ཐུབ་ན་དཔེ་ཡག་པོ་རེད། ག་རེ་ཟེར་ན་རྒྱུ་མཚན་སངས་རྒྱས་ལ་སངས་རྒྱས་ཀྱི་མཚན་བཟང་དེ་ཚོ་སེམས་དྲན་ན་འགྲིག་རེད་བ། སྟོན་པའི་གི་མཚན་བཟང་པོ་32་དཔེ་བྱད་བཟང་པོ་80་བྲིས་པ་ཞིག་ང་རང་མདུན་ལ་དངོས་སུ་བཞུགས་བསྡད་ཡོད་བསམ། དེ་ནི་དེ་ལ་སངས་རྒྱས་ཆོས་དགེ་འདུན་ཚང་མ་དེ་ཡིན། ང་རང་གི་བླ་མ་ཡང་དེ་ཡིན། སྐྱབས་གནས་ཐམས་ཅད་དེ་ཡིན་བསམ་ནས་དཀོན་མཆོག་རྗེས་དྲན་འདྲ་བོ་ཚར་རེ་རེ་ཟེར་འདོན་ཐུབ་ན་སེམས་མ་ཡེངས་ནས་རེད་བ། སེམས་མ་ཡེངས་ནས། སེམས་ཞོགས་ཀས་ཡར་ལངས་པ་དང་མཉམ་དུ་སེམས་གཡེང་མ་ཤོར། སེམས་ལ་དེ་ངན་པ་འདྲ་བོ་ཞིག་གི་ངང་མ་ཤོར་ནས་སེམས་དགེ་བ་འདྲ་བོ་ཞིག་སངས་རྒྱས་ལ་དད་པ་དགའ་བ། ཡིད་ཆེས། དེ་འདྲའི་ཡོད་པའི་ཐོག་ནས་ཏོག་བསམ་བློ་བཏང་ཐུབ་ན་ཡང་འོ་དཔེ་ཡག་པོ་རེད། དེ་འདྲ་བྱེད་དུས་དེ་ཚོ་ང་ཚོ་དཔེ་ཆ་བལྟས་པའི་འཛིན་གྲྭ་ཚོགས་པ་ཙམ་དུས་ཚོད་མ་ཡིན་པ། ནང་རྒྱུད་ཡིན་ན་སོ་སོ་སོ་དོ་སྣང་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། འོ་དེ་ཤེས་རེད། ད་དེ་རིང་ང་ཚོ་ག་རེ་རེད་ཟེར་ན། ད་ལེའུ་བདུན་པ། བརྩོན་འགྲུས་ཀྱི་ལེའུ་ཟེར་གྱི་འདུག་ཁ་སང་གྲུབ་སོང་ང་། ད་དེ་རིང་བསམ་གཏན་གྱི་ལེའུ་རེད། ད་བསམ་གཏན་ལེའུ་ཟེར་གྱི་འདུག་དངོས་སུ་སྒོམ་རྒྱག་ཡག་གི་སྐོར་རེད་བ། བསླབ་པ་གསུམ་ཟེར་དུས། བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གྱི་འདུག་བ། བསླབ་པ་གསུམ་ཟེར་ན། དེ་གསུམ་དེ་རེད། དུས་རྒྱུན་ཉམས་ལེན་བྱེད་ཡག་གི་བསླབ་པ་གསུམ་ཟེར་གྱི་རེད། ད་སངས་རྒྱས་ཐོབ་པའི་གི་རྒྱུ་དངོས་གནས་འདྲ་བོ་དེ་བསླབ་པ་ཤེས་རབ་ཀྱི་བསླབ་པ་བདག་མེད་རྟོགས་པའི་ཤེས་རབ་ཀྱིས་བྱེད་དགོས་པའི་ཤེས་རབ་ལེའུ་ཟེར་གྱི་རེད། ཡིན་ན་ཡང་བདག་མེད་རྟོགས་པའི་ཤེས་རབ་ཀྱི་རྟེན་དེ་ཡིན་གཅིག་མིན་གཉིས་བསླབ་པ་བསམ་གཏན་གྱི་བསླབ་པ་ཟེར་གྱི་དེ་དགོས་ཀྱི་རེད། བསམ་གཏན་མེད་ན། དེ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱི་སྐྱེ་ཐུབ་ཀྱི་མ་རེད། གནས་ཐུབ་ཀྱི་ཡོད་མ་རེད། འོ་དེ་བྱས་དུས་ད་ང་ཚོ་བསླབ་པ་བསམ་གཏན་གྱི་བསླབ་པ་བསམ་གཏན་ལེའུ་ཟེར་གྱི་མདོར་ན་དེ་རེད། བསམ་གཏན་ལེའུ་ཞེས་རེད། ད་བསམ་གཏན་ལེའུ་ཞེས་པ་ལ་ཡང་ལེའུའི་གཞུང་དང་ལེའུའི་མཚན་གཉིས་ཡོད་པ་གི་ནང་ནས་དང་པོ་ལེའུ་གི་གཞུང་དོན་བྱས། དེ་ནས་དེ་ལ་ཡང་བསམ་གཏན་བསྟེན་དགོས་པའི་བསམ་གཏན་ལ་ཉམས་ལེན་བྱེད་དགོས་པའི་གི་མཚམས་སྦྱར་བའི་ཚུལ་གྱིས་མདོ་བསྟན་པ་དང་། དེ་ནས་བསམ་གཏན་སྒྲུབ་པའི་གི་རྒྱུ་ཚོགས་རྒྱས་པ་བཤད་པ། བསམ་གཏན་སྒོམ་པ་དངོས་ཟེར་ནས་གསུམ་འདུག་དེའི་ནང་ནས་དང་པོ་རེད། ད་དང་པོ་དེ་ལ་མཚམས་སྦྱར་བའི། དེ་ལྟར་བརྩོན་འགྲུས་ཤེས་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་སེམས་ནི་རྣམ་པར་གཡེང་བས་ཉོན་མོངས་མཆེ་བའི་ཕྲག་ན་གནས་ཞེས་བྱ་བ་སྟེ། དེ་ལྟར་དུ་ཟེར་ན་ད་མཚམས་སྦྱར་བ་ཟེར་ན་ག་རེ་རེད་ཟེར་ན། འདི་གོང་དུ་ག་རེ་བརྩོན་འགྲུས་ཀྱི་ལེའུ་བསྟན་ཚར་བ། ད་བརྩོན་འགྲུས་ཀྱི་ལེའུ་གི་ནང་དུ་ཇི་ལྟར་བསྟན་པར་དེ་ལྟར་དུ། དེ་ལྟར་དུ་བརྩོན་འགྲུས་ཀྱི་ལེའུ་གི་བསྟན་པ་དེ་ལྟར་དུ། བརྩོན་འགྲུས་ལེའུ་ནང་བསྟན་པའི་གི་བརྩོན་འགྲུས་རྒྱུད་ལ་སྐྱེས་པའི་གི་ཐབས། མ་སྐྱེས་པའི་ཉེས་དམིགས། རྣམ་གཡེང་གི་ཉེས་དམིགས། བརྩོན་འགྲུས་རྒྱུད་ལ་སྐྱེས་པའི་གི་ཕན་ཡོན་མང་པོ་བཤད་ཡོད་རེད་བ། འོ་དེ་ལྟར་དུ་ཨ་ནི་བརྩོན་འགྲུས་སྐྱེས་ནས་ནི་ཞེས། བརྩོན་འགྲུས་མ་སྐྱེས་པ། དེ་སྔ་དགེ་བ་ལ་སྤྲོ་བའི་རང་བཞིན་ཅན་གྱི་བརྩོན་འགྲུས་སྐྱེས་མི་འདུག་ན་བརྩོན་འགྲུས་སྐྱེ་ཐུབ་པ་བྱས་ནས་ནི་ཞེས། ད་ཕར་ཕྱིན་དྲུག་གི་ཉམས་ལེན་དེ་སྔ་མ་སྔ་མ་གི་སྟེང་དུ་ཨ་ནི་ཕྱི་མ་ཕྱི་མ་ཉམས་ལེན་སྐྱེ་དགོས་པས། དང་པོ་སྦྱིན་པ་གཏོང་བ་ལ་གི་སྦྱིན་པ་གཏོང་། དེ་ནས་ཚུལ་ཁྲིམས་བསྲུང་། དེ་ནས་བཟོད་པ་སྒོམ། དེ་ནས་བརྩོན་འགྲུས་བརྩམ། ད་བརྩོན་འགྲུས་བརྩམས་ནས་བརྩོན་འགྲུས་ཡག་པོ་བསྒོམས་ནས་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་འདུག་ན། ད་འདི་ནས་ག་རེ་བཤད་ཀྱི་རེད་ཟེར་ན། ཡིད་ནི་ཏིང་ངེ་འཛིན་ལ་བཞག་ཞེས། ཡིད་འོང་སེམས་དེ། ཏིང་ངེ་འཛིན་ཟེར་ན། རྟག་པའི་དངོས་པོ་ལ་རྩེ་གཅིག་ཏུ་གནས་པ་ཟེར་གྱི་རེད། རྟག་པའི་དངོས་པོ་ལ་རྩེ་གཅིག་ཏུ་གནས་པ་ཟེར་ན། རྟག་པའི་དངོས་པོ་ཟེར་ན། ཏིང་ངེ་འཛིན་ཟེར་གྱི་དེ་གི་ཡུལ་གྱི་གནས་ལུགས་དོན་དམ་བདེན་པ་ཡུལ་དུ་བྱེད་ཀྱི་ཡོད་མ་རེད། བདེན་པ་གཉིས་ཡོད་རེད་བ། ཀུན་རྫོབ་བདེན་པ་ཡུལ་དུ་བྱེད་ཀྱི་ཡོད་རེད། རྟག་པའི་དངོས་པོ། ཀུན་རྫོབ་བདེན་པའི་གི་ དམིགས་ཡུལ་ཀུན་རྫོབ་བདེན་པའི་གང་ཡང་རུང་བ་གཅིག་ལ་སེམས་རྩེ་གཅིག་ཏུ་གནས་པ། རྩེ་གཅིག་ཏུ་གནས་པ་ཟེར་དུས་སེམས་དེ་དཔེ་དེ་དྲང་མ་འགྲོ་བ། སེམས་དེ་ཚུར་བཀུག་ནས་དེ་ག་རང་ཐོག་ཏུ་གནས་ཐུབ་པ། དེ་འདྲ་ཅིག་ལ་ཏིང་ངེ་འཛིན་ཟེར་གྱི་ཡོད་རེད། ད་དཔེར་ན་ང་ཚོས་སྙིང་རྗེ་སྒོམ་པ་ཡིན་ན་ཡང་སྙིང་རྗེ་རང་ཐོག་ལ་བསམ་བློ་བཏང་། བྱམས་པ་སྒོམ་ན་བྱམས་པའི་སྒོ་བསམ་བློ་བཏང་། དཔེར་ན་ད་ལྟ་ང་རང་ཚོ་བསམ་བློ་བཏང་ནས་སོ་སོ་ལུས་ལ་བསམ་བློ་བཏང་། ལུས་དྲན་པ་ཉེར་བཞག་ཟེར་དུས་སོ་སོ་ལུས་ལ་བསམ་བློ་བཏང་ནས་དམིགས་པ་ཡུལ་སོ་སོ་ལུས་བྱས་ནས་དེའི་སྟེང་དུ་སེམས་རྩེ་གཅིག་ཏུ་གནས་ཐུབ་པ། དེ་འདྲའི་གནས་ཐུབ་པ་ཅིག་ལ་ཏིང་ངེ་འཛིན། ཏིང་ངེ་འཛིན་ཟེར་བ། བཏགས་པའི་དངོས་པོ་ལ་རྩེ་གཅིག་ཏུ་གནས་པའི་གི་ཡུལ་ཅན། ཏིང་ངེ་འཛིན། འོ། དེ་འདྲའི་ཅིག་ལ་ཏིང་ངེ་འཛིན་ཟེར་གྱི་རེད། དེ་འདྲའི་འོ་ད་ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་ཀྱི་རེད་ཟེར། ཡིད་ནི་ཏིང་ངེ་འཛིན་ལ་བཞག་ད་ཏིང་ངེ་འཛིན་ལ་མཉམ་པར་མ་བཞག་ན་ཉེས་དམིགས་ག་རེ་ཡོད་རེད་བ། ཉེས་དམིགས་ཏིང་ངེ་འཛིན་ལ་བརྩོན་འགྲུས་བརྩམས་ཚར་དུས་ཡིན་གཅིག་མིན་གཉིས་བསམ་གཏན་གྱི་བསླབ་པ་ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ནི་རྣམ་པར་གཡེང་བས་ཉོན་མོངས་མཆེ་བའི་ཕྲག་ན་གནས། ཏིང་ངེ་འཛིན་ལ་མཉམ་པར་མ་བཞག་ན། ཏིང་ངེ་འཛིན་ཟེར་ན་བསམ་གཏན་གྱི་བསླབ་པ། བཏགས་པའི་དངོས་པོ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཏིང་ངེ་འཛིན་ལ་མཉམ་པར་མ་བཞག་པ་ཡིན་ན་ག་རེ་ཡོད་ཟེར་ན་སེམས་རྣམ་གཡེང་ཟེར་གྱི་དེ་རེད། ཏིང་ངེ་འཛིན་གྱི་ལྡོག་ཕྱོགས་དེ་རྣམ་གཡེང་། རྣམ་གཡེང་གི་ལྡོག་ཕྱོགས་དེ་ཏིང་ངེ་འཛིན། སེམས་རྣམ་པར་གཡེང་འགྲོ་གི་རེད། སེམས་རྣམ་པར་གཡེང་ཟེར་དུས་ད་སེམས་དེ་གང་ལྟར་སོ་སོ་གིས་ད་བདག་པོ་སྤྲད་ཐུབ་ཀྱི་ཡོད་མ་རེད། ག་ས་ག་ཤོར་འགྲོ་གི་ཡོད། ག་ས་ག་རྒྱུག་འགྲོ་གི་ཡོད་རེད། དེ་འདྲའི་གི་རྒྱུག་འགྲོ་མཁན་མི་གཅིག་ཡིན་ན་དེ་ནི་ཉོན་མོངས་མཆེ་བའི་ཕྲག་ན་གནས་ཟེར་ན་ཉོན་མོངས་ཀྱི་དཔེར་ན་རེད་བ། ཆུ་སྲིན་འདྲ་བོ་གཅིག་གི་མཆེ་བ་གི་བར་དུ་ལ་ཁ་གི་ནང་དུ་ལ་གཅིག་སྲོག་ཆགས་ཅིག་བསྡད་དེ་ཡོད་ན། དེ་ནས་ཁོ་ཤི་ཡ་ནི་དཔེ་ཐག་ཉེ་མོ་རེད་བ། ཁ་བརྡབ་ཐེངས་གཅིག་མ་ནི་ཁོ་མ་ནི་ཁོག་པ་འཇུ་འགྲོ་གི་རེད་བ། དེ་ག་ནང་བཞིན་ཉོན་མོངས་པའི་གི་མཆེ་བའི་གི་བར་དུ་ལ་ང་ཚོ་གནས་བསྡད་ཀྱི་རེད། ཉོན་མོངས་པའི་གི་ཨ་ནི་གཞན་དབང་དུ་གྱུར་ནས་ངན་འགྲོ་ངན་སོང་གི་གནས་སུ་སྐྱེ་བ་བརྒྱུད་པ་ལ་ངེས་པ་ཅིག་ཐག་ཉེ་མོ་ཅིག་འོ་དེ་འདྲས་རེད་ཟེར། ཉོན་མོངས་མཆེ་བའི་ཕྲག་ན་གནས་ཞེས་བྱ་བ། ད་འདི་རེད། ད་དོན་དག་རྡོག་རྡོག་བཤད་པ་ཡིན་ན། ཏིང་ངེ་འཛིན་ཟེར་གྱི་དེ་ལ་མཉམ་པར་བཞག་དགོས་ཀྱི་རེད་ཟེར་བ། བརྩོན་འགྲུས་ལེའུ་ནས་བཤད་པའི་བརྩོན་འགྲུས་བརྩམས་ཚར་དུས་ཏིང་ངེ་འཛིན་བཏགས་པའི་དངོས་པོ་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས། སེམས་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ་ཟེར་ཡོད་རེད། བཏང་ཟེར་དུས་སོ་སོ་སེམས་དེ་ག་པར་བསམ་བློ་བཏང་སོང་དེ་ག་རང་འགྲོ་ཐུབ་པ། བཞག་ཟེར་དུས་སེམས་དེ་དམིགས་པ་གང་སྟེང་དུ་བཞག་ན་བཞག་ཐུབ་པ། རང་དབང་ཡོད་པ་ཅིག་བྱེད་དགོས་ཀྱི་རེད་ཟེར། དེ་འདྲའི་མ་བྱས་ན་སེམས་གཡེང་འགྲོ་གི་རེད། སེམས་གཡེང་སོང་ན་ཉོན་མོངས་པའི་དབང་དུ་གྱུར་འགྲོ་གི་རེད། ཉོན་མོངས་པའི་དབང་དུ་གྱུར་སོང་ན་སོ་སོ་སྡུག་བསྔལ་འབྱུང་གི་ཡོད་རེད། འོ་དེ་བྱས་ཏེ་ད་གཙོ་ཆེ་ཤོས་འདིའི་སྐབས་སུ་བརྗོད་བྱ་ཏིང་ངེ་འཛིན་ཡིན་དུས་ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་པའི་གི་མཚམས་སྦྱར་བའི་སྒོ་ནས་ཏིང་ངེ་འཛིན་ཟེར་གྱི་དེ་མདོར་བསྟན་པ་རེད་བ། མཚམས་སྦྱར་ཟེར་ན། ལེའུ་སྔ་མས་གང་བཤད་པ་དེ་ལས་ཕྱི་མ་དེ། ད་དེ་བཤད་ཚར་དུས་ལེའུ་སྔ་མ་ནི་ག་རེ་བཤད་རེད། བརྩོན་འགྲུས་བཤད་རེད་བ། བརྩོན་འགྲུས་བཤད་ཚར་དུས་དེའི་རྗེས་སུ་ད་བསམ་གཏན་ལེའུ་བཤད་ཀྱི་ཡིན། བསམ་གཏན། བསམ་གཏན་མ་བཤད་ན་ཉེས་དམིགས་ག་རེ་ཡོད་ཟེར་ན། སེམས་གཡེང་འགྲོ་གི་ཡོད་རེད། སེམས་གཡེང་འགྲོ་བ་ཡིན་དུས། སེམས་གཡེང་སོང་ན་དེ་ནི་ཉོན་མོངས་པའི་གཞན་དབང་དུ་གྱུར་འགྲོ་གི་རེད། ད་འདི་འདྲའི་མ་ཞུ་བའི་ཆེད་དུ་ད་ཏིང་ངེ་འཛིན་བཤད་བསམ་གཏན་ལེའུ་བཤད་ཀྱི་ཡིན་གསུངས་པ་རེད། ད་འདི་གའི་མཚམས་སྦྱར་བའི་མདོ་བསྟན་ནས། གཉིས་པ་དེ་རེད། ག་ཟེར་གི་རེད། བསམ་གཏན་གྱི་སྒྲུབ་པའི་རྒྱུ་ཚོགས། བསམ་གཏན་སྒྲུབ་པའི་རྒྱུ་ཚོགས་ཟེར་དུས་བསམ་གཏན་སྒྲུབ་པ་ལ་ཆ་རྐྱེན་ཡོད་རེད་བ། བསམ་གཏན་ཟེར་དུས་ད་སྒོམ་རྒྱག་དགོས་ཀྱི་རེད། གང་ལྟར་སྒོམ་རྒྱག་ནས། སྒོམ་རྒྱག་ནས་སེམས་དེ་ཞི་གནས་སྒྲུབ་དགོས་ཀྱི་རེད། ད་སེམས་ཞི་གནས་སྒྲུབ་པ་ལ་དང་པོ་སྔོན་ལ་ག་རེ་དགོས་ཀྱི་ཡོད་ཟེར། ད་ག་རེ་དགོས་ཀྱི་ཡོད་ཟེར་ན་དེ་ཚོ་བཤད། བསམ་གཏན་སྒྲུབ་པའི་རྒྱུ་ཚོགས། སེམས་ཞི་གནས་སྒྲུབ་པ་ལ། དང་པོ། སོ་སོ་བསྡད་ས་ཡིན། ལས་དང་པོ་པ་ཡིན་ན་བསྡད་ས་ཡིན་ན་ཡང་། ས་དབེན་པ་མི་གི་སྐད་ཅོར་མེད་ས། འཇིགས་པ་སྐྲག་པ་འདྲ་བོ་གང་ཡང་མེད་པ། མཐུན་རྐྱེན་ཡོད་ས་ཅིག་ལ་བསྡད་དགོས་ཀྱི་རེད། དེ་ག་ནང་བཞིན་གྱི། སེམས་ཀྱི་རྣམ་རྟོག་དེ་ཚོ་ཕར་སྤང་དགོས་ཀྱི་རེད། མེད་པ་བཟོ་དགོས་ཀྱི་རེད། ཨ་ནི་དེ་འདྲའི་བྱས་ནས་སྒོམ་རྒྱག་ན་ད་ཞི་གནས་ཞི་གནས་ཟེར་གྱི་དེ་འགྲུབ་ཀྱི་ཡོད་རེད། འོ་དེ་བཤད་གི། དེ་དང་པོ་མདོ་བསྟན་ནས། གང་ལྟར་འདི་རེད། ག་ཟེར་གི། བསམ་གཏན་སྒྲུབ་པའི་རྒྱུ་ཚོགས་རྒྱས་པར་བཤད་པ་དེ་ལ་མདོ་བསྟན་རྒྱས་བཤད་གཉིས་ཀྱི་ནང་ནས་མདོ་བསྟན་པ་ནི། ལུས་དང་སེམས་ནི་དབེན་པ་ཡིས། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར་ཞེས་བྱ་བ། ད་ལུས་དབེན་པ་དང་ སེམས་དབེན་པ་ཡིན་ན། དབེན་པ་ཟེར་ན་རེད་བ། ལུས་དབེན་པ་ཟེར་ན་ག་རེ་རེད་ཟེར་ན། སོ་སོ་གཅིག་པོ་བསྡད་ས། ད་མི་འདྲ་བོ་དེ་འདྲ་གི་སྐད་བརྒྱབ་ནས། སྒོམ་རྒྱག་པ་ལ་བར་ཆད་མེད་ས། སྒོམ་རྒྱག་ཡ་བར་ཆད་མེད་ས་གཟུགས་པོ་དེ་དེ་འདྲ་ཅིག་བསྡད་དགོས་རེད། ལུས། དེ་ནས་སེམས་དབེན་པ་ཟེར་ན། ད་སོ་སོ་གི་སེམས་དེ་རྣམ་རྟོག་མེད་པ་དགོས་ཀྱི་ཡོད་རེད་བ། འདྲ་མི་འདྲ་དྲན། གཅིག་ཕུ་དྲན་མདའ་དྲན། དེ་ནས་སོ་སོ་གི་གཉེན་མཛའ་བཤེས། ཕ་མ་སྤུན་གྲོགས། དེ་ནས་དགྲ་ལ་སྡང་བ། གཉེན་ལ་ཆགས་པ་དེ་འདྲ་ཡོད་ན། ད་ཞི་གནས་ཟེར་གྱི་དེ་སྒོམ་ཐུབ་ཀྱི་མ་རེད། ཞི་གནས་འགྲུབ་ཀྱི་མ་རེད། དེ་འདྲའི་མེད་པ་ཞིག་བྱེད་དགོས་ཀྱི་རེད་གསུངས། ལུས་དང་སེམས་ནི་དབེན་པ་ཡིན། རྣམ་པ་དེ་འདྲའི་གི་ད་ལུས་སེམས་དབེན་པའི་གི་གནས་སུ་བསྡད་པ་ཡིན་ན། རྣམ་གཡེང་ཞེས་བྱ་བ་དེ་ཡོང་གི་ཡོད་མ་རེད། ཏིང་ངེ་འཛིན་འམ་བསམ་གཏན་གྱི་མི་མཐུན་ཕྱོགས་དེ་རྣམ་པར་གཡེང་བ་ཟེར་གྱི་དེ་ཡིན་པ། དེ་ཡིན་དུས་རྣམ་པར་གཡེང་བ་མི་འབྱུང་ངོ་། རྒྱུ་མཚན་དེ་ལྟ་བས་ན་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར། འཇིག་རྟེན་སྤང་བར་བྱ་ཟེར་ན། ད་དངོས་གནས་ཆོས་བྱེད་མཁན་གྱིས་སྒོམ་བརྒྱབ་ནས་གྲུབ་འབྲས་ཐོན་པ་བྱེད་བསམ་གྱི་ཡོད་ན། འཇིག་རྟེན་སྤངས་ནས། སོ་སོ་གཅིག་པོ་གི་ད་རི་ཁྲོད་ཟེར་ཡོད་རེད་བ། སྒོམ་བརྒྱབ་ས། དེ་འདྲའི་གི་ས་ལ་འགྲོ་དགོས་ཀྱི་རེད། དེ་འདྲའི་ས་ལ་བསྡད། འཇིག་རྟེན་སྤང་བར་བྱ། སོ་སོ་གི་ཅིག་ཕ་མ་སྤུན་ཀྱག་གཉེན་མཛའ་བཤེས་ག་རེ་ཡོད་ན་ཡང་དེ་ཚོ་ལ་ལྟོས་པ་མེད་པ་གཡུགས་ནས་སོ་སོ་ཆོས་སྒྲུབ་ཀྱི་ཡིན་ན། ཆོས་ཡང་དག་པ་སྒྲུབ་ཀྱི་ཡིན་ན། དེ་ནས་རི་ཁྲོད་དེ་འདྲའི་ས་དབེན་པ་ལ་འགྲོ་དགོས་ཀྱི་རེད། རི་ཁྲོད་ཡིན་ན་རེད། ད་གང་ལྟར་གྱི་སོ་སོ་སྒོམ་རྒྱག་ས་ལ་བར་ཆད་མེད་ཡ། མི་ཡོང་ཡ། མི་མང་པོ་གི་སྐད་རྒྱག་སྐད་དེ་འདྲ་མེད་ས་དེ་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར་ཟེར། དེ་ག་ནང་བཞིན་རྣམ་རྟོག་དེ་ད་ཅིག་དགྲ་འདུལ་གཉེན་སྐྱོང་གི་བསམ་བློ་འདྲ་མི་འདྲ་འཁོར་ཡ་ཡོད་རེད་བ། འོ་དེ་ཚོ་ཚང་མ་ཡོངས་སུ་དོར་བ་དེ་སྤང་དགོས་པ་ཡིན་ཞེས་རྣམ་པར་རྟོག་པ་ཡོངས་སུ་དོར་ཟེར། ད་འདི་གི་བསམ་གཏན་སྒྲུབ་པའི་གི་རྒྱུ་ཚོགས་རྒྱས་བཤད་དེ་གི། བསམ་གཏན་སྒྲུབ་པའི་རྒྱུ་ཚོགས་རྒྱས་པ། རྒྱུ་ཚོགས་བཤད་པ་དེ་ལ་མདོར་བསྟན་རྒྱས་བཤད་གཉིས་ཀྱི་ནང་ནས་མདོར་བསྟན་པ་དེ་རེད། ད་གཉིས་པ་རྒྱས་པ་བཤད་པ། རྒྱས་པ་བཤད་པ་ལ་འཇིག་རྟེན་སྤང་བའི་ཚུལ་དང་། རེད། འཇིག་རྟེན་སྤང་ཚུལ་དང་རྣམ་རྟོག་དོར་ཚུལ་ཟེར་རེད། འདི་འདུག་བ། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར་ཟེར་མདོར་བསྟན་པ་རེད་བ། ཞི་གནས་སྒོམ་བརྒྱབ་ནས་ཞི་གནས་མཚན་ཉིད་པ་གྲུབ་འབྲས་ཐོན་པ་ཞིག་དགོས་ཀྱི་ཡོད་ན། ཨ་ནི་ལུས་ཀྱི་མི་མང་པོ་མེད་ས་གི་མི་ཚང་མ་སྤངས་ནས་སོ་སོ་སྐྱིད་པོ་བསྡད་དགོས་ཀྱི་ཡོད་རེད་ཟེར། རྣམ་རྟོག་ཡང་མེད་པ་བྱས་ནས་སེམས་ལྷོད་ལྷོད་བྱེད་དགོས་ཀྱི་ཡོད་རེད་ཟེར་བ། ད་འདི་འཇིག་རྟེན་སྤང་ཚུལ་དང་རྣམ་རྟོག་དོར་ཚུལ་ཟེར་གཉིས་རེད། མདོར་བསྟན་ལ་གཉིས་གསུངས་འདུག་བ། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར་ཟེར་འདུག་བ། དེ་བས་འཇིག་རྟེན་སྤང་བྱ་ཞིང་ཟེར་འཇིག་རྟེན་སྤང་དགོས་པའི་གི་ཚུལ་གཅིག་བྱས། རྣམ་པར་རྟོག་པ་ཡོངས་སུ་དོར་ཟེར་ནས་རྣམ་རྟོག་སྤང་ཚུལ་གང་འདྲ་ཡིན་པ་དེ་གཅིག་བྱས། མདོར་བསྟན་ལ་གཉིས་ཡོད་པ་ནང་བཞིན་རྒྱས་བཤད་ལའང་གཉིས་ཡོད་རེད། རྩ་བའི་ས་བཅད་གཉིས། དེའི་ནང་ནས་དང་པོ། འཇིག་རྟེན་སྤང་ཚུལ་བཤད་པ། ད་འཇིག་རྟེན་སྤང་དགོས་ཚུལ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་བཞི་གསུངས་འདུག་དེའི་ནང་ནས་འཇིག་རྟེན་སྤང་དགོས་པའི་རྒྱུ་མཚན་ཟེར། འཇིག་རྟེན་སྤང་བའི་ཚུལ་དེ་ལ་ཡང་བཞི་ཡོད་པ་གི་ནང་ནས་དང་པོ་འཇིག་རྟེན་སྤང་དགོས་པའི་རྒྱུ་མཚན་བཤད་པ་ནི། ཆགས་པའི་ཁྱི་དང་དམྱལ་སོགས་ལ། སྲིད་པའི་འཇིག་རྟེན་མི་སྤོང་སྟེ། དེ་བས་འདི་ལྟར་ཡོངས་སྤང་བའི། མཁས་པས་འདི་དག་ཤེས་པར་བྱ། ཞེས་བྱ་བ། ད་འདི་དེ་གསུངས་པ་རེད། དཔེར་ན་ཆོས་སྒྲུབ་མཁན་དེའི་ནང་ནས་ལྷག་པར་དུ་རབ་ཏུ་བྱུང་བ་འདྲ་བོ་ཡིན་ན། རབ་ཏུ་བྱུང་བ་ཡིན་ན་དེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་བ་ཡིན་དུས་ཁྱིམ་སྤངས་ནས་དབེན་པའི་གི་གནས་སུ་སྒོམ་རྒྱག་པར་འགྲོ་དགོས་ཀྱི་ཡོད་རེད་ཟེར། འདིའི་རྒྱུ་མཚན་གང་རེད་ཟེར་ན་ཆགས་པའི་ཁྱི་དང་ཞེས། ཆགས་པའི་ཁྱི་ཟེར་ན་སོ་སོ་སྐྱེ་བོ་གི་སྒོམ་རྒྱག་ག་དེ་འདྲའི་མ་འགྲོ་ནས་ཁྱིམ་འདྲ་བོ་ནང་ལ་བསྡད་བསྡད་པ་ཡིན་ན། ཨ་ནི་སོ་སོ་ཕ་མ་མཛའ་བཤེས་སྤུན་ཀྱག་ག་རེ་ཡིན་ན་དེ་ཚོ་ལ་ཆགས་ནས་སྒོམ་རྒྱག་ལོང་ཡོད་མ་རེད། དེ་ཚོ་ལ་ལས་ཀ་གི་ཆེད་དུ་ལས་ཀ་ལས་དེ་འདྲ་བྱས་ནས་ཆགས་པའི་ཁྱི་དང་ཞེས། དམྱལ་སོགས་ལ་ཟེར། དེ་མ་ཟད་པའི་གི་སྙན་པ་དང་བཀུར་སྟི་སྟེ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར། འོ་དེ་འདྲའི་ལ་ཡང་ཆགས་ནས་དེ་འདྲའི་མཁོ་སྒྲུབ་བྱས་ནས་དེ་འདྲའི་སྒྲུབ་དགོས་ཀྱི་ཡོད་རེད་བ། དེ་འདྲའི་ལ་སྲེད་པས་ན་འཇིག་རྟེན་མི་སྤོང་སྟེ་ཞེས། དེ་རེད། འཇིག་རྟེན་མི་སྤོང་སྟེ། དེ་བས་འདི་དག་ཡོངས་སྤངས་ལ། མཁས་པས་འདི་དག་ཤེས་པར་བྱ། རྒྱུ་མཚན་དེ་ལྟ་བས་ན། དེ་ནས་ནང་སེམས་ཅན་གྱི་འཇིག་རྟེན་ལ་ཡང་ཆགས་པ་སྤོང་། སེམས་ཅན་གྱི་འཇིག་རྟེན་ཟེར་དུས་མི་ད་སོ་སོ་སྤུན་མཛའ་བཤེས་ག་རེ་ཡིན་ན་དེ་ཚོ། དེ་ག་ནང་བཞིན་གྱི་ཕྱི་དངོས་པོ་གི་ཅིག་ཅ་ལག་རྒྱུ་ནོར་གང་ཡིན་ན་དེ་ཚོ་ལ་ཡང་སྲེད་པར་ཟེར་ནས་ཆགས་པ་ཞེན་པ་དེ་འདྲའི་སྤང་བའི་སྒོ་ནས་ཨ་ནི་ཕྱི་ལོགས་ལ། འོ་རེད། དེ་སོགས་མ་སྤངས་ན་དེ་ནས་ གང་ལྟར་དབེན་པའི་གི་གནས་སུ་འགྲོ་བ་ལ་དེ་ཚོ་མི་སྤོང་སྟེ། སྲིད་པའི་འཇིག་རྟེན་མི་སྤོང་སྟེ། དེ་བས་འདི་དག་ཡོངས་སུ་སྤང་ཞེས། རྒྱུ་མཚན་དེ་ལྟ་བས་ན། གཉེན་མཛའ་བཤེས་ལ་སོགས་པ་སྤངས་ནས་སྒོམ་རྒྱག་གར་འགྲོ་དགོས་པ་ཡིན་ཞེས། དེ་བས་འདི་དག་ཡོངས་སུ་ཡང་སྤང་ལ། མཁས་པས་འདི་ལྟར་ཤེས་པར་བྱ། རྒྱུ་མཚན་དེ་ལྟ་བས་ན་མཁས་པས། ཞི་གནས་སྒྲུབ་པ་ལ་མཁས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས། ཞི་གནས་བསྒོམ་པའི་གི་སྔ་རོལ་དུ། ཨ་ནི་འདི་ལྟར་ཤེས་པར་བྱ་ཟེར་ན། ནང་བཅུད་ཀྱི་སེམས་ཅན་ལ་ཡང་ཆགས་པ་སྤངས་ནས་དོར་བར་བྱ། དེ་ཡང་ནང་བཞིན་གྱི་ཅིག་རྒྱུ་ནོར་དཔལ་འབྱོར་ལ་ཡང་སྲེད་པའམ་ཞེན་པ་མེད་པའི་སྒོ་ནས་སྤང་དགོས་པ་ཡིན་ཞེས། འོ་དེ་རེད། མཁས་པས་འདི་ལྟར་ཤེས་པར་བྱ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་ཏེ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་པར་ངོ་བོ་འགྲུབ་ཞེས། དེ་ད་ལྟ་གོང་དུ་བཤད་ཡིན་པ། ད་སྤང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཞི་གནས་ད་ལྟ་དེ་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་མཚན་ཉིད་པ་རྒྱུད་ལ་སྐྱེས་སོང་ན་རེད་བ། དེ་ནི་ཉོན་མོངས་པ་ཚང་མ་སྤངས་འགྲོ་དགོས། ཉོན་མོངས་པ་སྤངས་སོང་ན་དེ་ནི་སོ་སོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཡང་མེད་པ། ཁམས་གསུམ་འཁོར་བ་ལས་གྲོལ་བ་ཟེར་གྱི་དེ་ཡོང་གི་ཡོད་རེད། ད་དེ་འདྲའི་བྱུང་བ་ལ་དང་པོ་ཞི་གནས་སྒོམ་དགོས་ཀྱི་རེད། ཞི་གནས་མ་བསྒོམས་ན་བདག་མེད་རྟོགས་པའི་ཤེས་རབ་ཡོང་དགོས་པ། དེ་ཡིན་དུས་ཞི་གནས་རབ་ཏུ་ལྡན་པའི། ཞི་གནས་རབ་དང་ལྡན་པའི་ཞི་གནས་ཡོད་མཁན་ཅིག་ཡིན་ན། དེ་ནི་ལྷག་མཐོང་། ལྷག་མཐོང་ཟེར་ན་བདག་མེད་རྟོགས་པའི་ཤེས་རབ། ཞི་གནས་ཟེར་ན་སེམས་རྩེ་གཅིག་ཏུ་གནས་ཐུབ་པའི་ཐབས་ཅིག་ལ་ཞི་གནས་ཟེར། ཞི་གནས་རེད་བ། ཞི་གནས་ཟེར་གྱི་དེ་གི་ཡུལ་དམིགས་ཡུལ་ག་རེ་ཟེར་ན་ཀུན་རྫོབ་བདེན་པ་ལས་ཟིན་པ་བཏགས་པའི་དངོས་པོ། ལྷག་མཐོང་ཟེར་གྱི་དེ་གི་འདིའི་སྐབས་སུ་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཀྱི་དམིགས་ཡུལ་དེ་དོན་དམ་བདེན་པ་ཟེར། བདེན་པ་གཉིས་ཀྱི་ནང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་གཅིག་ཡོད་རེད། གཉིས་ཡོད་རེད་བ། དོན་དམ་བདེན་པ་ཟེར་ན་འཕགས་པའི་གང་ཟག་ཡོད་རེད་བ། འཕགས་པའི་གང་ཟག་རྣམས་ཀྱི་མཉམ་གཞག་གི་དངོས་ཡུལ་དུ་གྱུར་པ། མཉམ་གཞག་གི་ཡུལ། མཐོང་ཚུལ་གང་ཡིན་པ་དེ་ལ་དོན་དམ་བདེན་པ་ཟེར་གི། ཀུན་རྫོབ་བདེན་པ་ཟེར་ན་སོ་སོ་སྐྱེ་བོ་རྣམས་ཀྱི་འཕགས་པ་མ་ཡིན་མཁན། འཕགས་པའི་གང་ཟག་མ་ཡིན་པའི་སོ་སོ་སྐྱེ་བོ་རྣམས་ཀྱི་ཨ་ནི་སེམས་ཀྱི་དམིགས་ཡུལ་གྱུར་བ། བསམ་བློ་བཏང་ཐུབ་ཡག་གི་ཡུལ་གྱུར་བ། དེ་ལ་ཀུན་རྫོབ་བདེན་པ་ཟེར་གི། དེ་ཡིན་དུས་ད་ལྟ་འདི་ཞི་གནས་ཟེར་གྱི་དེ། ཏིང་ངེ་འཛིན་དེ་བཏགས་པའི་དངོས་པོ་ལ་རྩེ་གཅིག་ཏུ་གནས་པ། ལྷག་མཐོང་ཟེར་ན་བདག་མེད་རྟོགས་པའི་གི་ཤེས་རབ། འོ་དེ་འདྲའི་གི་ད་དེ་ཉིད་ཞི་ལྷག་ཟུང་དུ་འཇུག་པའི་གི་ལམ་ཡོད་ན། ཨ་ནི་ཉོན་མོངས་རྣམ་པར་འཇོམས་པ་ཤེས་ནས་ཟེར། ད་ཉོན་མོངས་པ་ཐམས་ཅད་རྣམ་པར་འཇོམས་པའམ་སྤང་ཐུབ་པ་ཡིན་པ་ཤེས་ནས་ནི། ཐོག་མར་ཞི་གནས་བཙལ་ཏེ། ད་ལྷག་མཐོང་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་དེ། ལྷག་མཐོང་སྐྱེ་བའི་གི་སྔ་རོལ་དུ་དང་པོ་ཞི་གནས་བཙལ་ཏེ། ཞི་གནས་ཟེར་གྱི་དེ་བཙལ་བར་བྱ་བ། དེ་ཡང་ནི་ད་ཞི་གནས་བཙལ་དགོས་ཀྱི་ཡོད། ཞི་གནས་བཙལ་བའི་གི་སྔ་རོལ་ལ་ག་རེ་དགོས་དགོས་ཟེར་ན། འཇིག་རྟེན་ཆགས་པ་མེད་པར་མངོན་དགའ་འགྲུབ་ཟེར་དུས། ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ། ཨོ་བསིལ་བ་གཉིས་ལྡན་ཟེར་བ་དེ་རེད་བ། བསིལ་བ་གཉིས་ལྡན་ཟེར། བསིལ་བ་དབེན་པ་དོན་དག་གཅིག་པ་རེད། དབེན་པ་ཟེར་ན། ལུས་དབེན་པ་ཟེར་ན་སོ་སོ་གཅིག་པོ་རེད་མ་གཏོགས་སྐད་རྒྱག་ཡ་འདྲ་བོ་དང་མི་གི་གཅིག་སྒོམ་རྒྱག་ཡ་ལ་བར་ཆད་བྱེད་ཡ་འགྱུར་བ། དེ་འདྲའི་གང་ཡང་མེད་པ། དེ་འདྲའི་གང་ཡང་མེད་ས་གི་སར་བསྡད་དགོས་གི། ལུས་དབེན་པ་ཟེར་ན། ད་ལུས་དབེན་པ་མ་ཡིན་པ་དཔེར་ན་གྲོང་ཁྱེར་འདྲ་བོ་དེ་འདྲའི་ནང་མི་མང་པོ་གཅིག་ལ་འགྲོ་བསྡད་པ་ཡིན་ན་སེམས་ཁོ་རྩ་ནས་གནས་ཐུབ་ཡ་ཡོད་མ་རེད། སྒོམ་རྒྱག་ཡ་ཟེར་གྱི་དེ་ཡོང་ཡ་ཡོད་མ་རེད། ལུས་དབེན་པ་ཟེར་ན་སྒོམ་རྒྱག་པ་ལ་སོ་སོ་གཅིག་པོ་སྒོམ་རྒྱག་པ་བར་ཆད་མེད་ས་དེ་འདྲའི་ལ་གནས་དགོས་ཀྱི་རེད། ཨོ། སེམས་ཀྱི་རྣམ་རྟོག་འདྲ་མི་འདྲ་མི་ཤར་ཡ། ཨོ་དེ་འདྲ་བྱས་ཏེ་རྣམ་པར་རྟོག་པ། དེ་བྱས་ཏེ། ཐོག་མར་ཞི་གནས་བཙལ་ཏེ་དེ་ཡང་ནི་འཇིག་རྟེན་ཆགས་པ་མེད་པར་མངོན་དགའ་འགྲུབ་ཞེས། འཇིག་རྟེན་ཆགས་པ་མེད་པར་མངོན་པར་འགྲུབ་ཟེར་དུས་འཇིག་རྟེན་ལ་ཆགས་པ་མེད་པ་ཡིན་ན་ཞི་གནས་ཟེར་གྱི་དེ་མངོན་པར་འགྲུབ་དགོས་རེད་ཞེས་བྱ་བ། ད་ཞི་གནས་ཀྱི་རྒྱུ་ཚོགས། ཞི་གནས་སྒོམ་པ་ལ་དང་པོ་གཅིག་ལུས་དབེན་པ་དང་སེམས་དབེན་པ་གཅིག་གནས་མ་ཐུབ་ན་ཞི་གནས་འགྲུབ་གི་ཡོད་མ་རེད། ལུས་དབེན་པ་དང་སེམས་དབེན་པ་ཟེར་གྱི་དེ་ཡོད་ན་ཞི་གནས་ཟེར་གྱི་དེ་འགྲུབ་གི་རེད། ཞི་གནས་འགྲུབ་སོང་ན་དེའི་སྟེང་དུ་བདག་མེད་རྟོགས་པའི་ཤེས་རབ་ཟེར་གྱི་དེ་ལས་སླ་བོ་བྱས་ནས་རྒྱུད་སྐྱེ་ཐུབ་གི་རེད། ད་འདི་འདྲའི་གི་ཞི་ལྷག་ཟུང་དུ་འཇུག་པའི་ལམ་རྒྱུད་སྐྱེས་སོང་ན་དེ་ནི་ཉོན་མོངས་པ་སྤང་ཐུབ་གི་རེད། ཉོན་མོངས་པ་སྤངས་ན་ཨ་ནི་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་གྲོལ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཐམས་ཅད་སྤངས་ཟེར་གྱི། འོ་ད་དེའི་འགྲོ་སྟངས་འདྲ་བོ་དེ་རེད། གོ་རིམ་དེ་ཡོང་གི་ཡོད་རེད། དེ་བྱེད་དུས་གང་ལྟར་ཐོག་མར་ཞི་གནས་སྒོམ་པའི་གི་ཞི་གནས་སྒོམ་པའི་ཐོག་མ་ལ་ཨ་ནི་ཞི་གནས་ཀྱི་རྒྱུ་ཚོགས་ཟེར་གྱི་དེ་སྒྲུབ་དགོས་པ་དེ་བཤད་ནས་འཇིག་རྟེན་ཆགས་པ་མེད་པར་མངོན་དགའ་འགྲུབ་ཞེས། ད་དང་པོ་ལུས་དབེན་པ་བྱེད་པ་ལ། དེ་ནས་སོ་སོ་གི་གཉེན་མཛའ་བཤེས་ག་རེ་ཡིན་ན་དེ་འདྲའི་གི་དང་ཕར་ཁ་བྲལ་ནས་རེད་བ། ད་སོ་སོ་གཅིག་པོ་ག་ཞིག་སྒོམ་རྒྱག་ག་འགྲོ་དགོས་ཀྱི་ཡོད་རེད་བ། འོ་དེའི་གི་འགྲོ་བ་བྱེད་པ་ལ་ཁ་བྲལ་མི་ཐུབ་འདུག་ན་དེ་འདྲའི་གི་བྲལ་ཐུབ་པའི་གི་ཐབས་སུ་བཤད་ཀྱི་ཡོད་རེད། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པ་བྱེད་པ་ཡོད། དེ་ནི་ཚེ་རབས་སྟོང་ཕྲག་ཏུ། སྡུག་པ་མཐོང་བ་ཡོད་མི་འགྱུར་ཞེས་བྱ་བ། ད་དཔེར་ན་སོ་སོ་སྒོམ་རྒྱག་འགྲོ་དགོས་ཀྱི་ཡོད་ན། སོ་སོ་གཉེན་མཛའ་བཤེས་ཡིན་ན་རེད། ཕ་མ་ཡིན་ན་རེད། གྲོགས་པོ་གྲོགས་མོ་ག་འདྲ་ཞིག་ཡོད་ན། དེ་ཚོ་ལ་ཆགས་པ་བྱས་ནས་དེ་ཚོ་གཡུགས་ནས་ང་འགྲོ་ཐུབ་ས་མ་རེད་བསམ། དེ་འདྲའི་བསམ་གྱི་འདུག་ན་ད་འདིའི་གཉེན་པོ་བསྟེན་ཚུལ་བཤད་གི། མི་རྟག་སུ་ཞིག་མི་རྟག་ལ་ཟེར། སོ་སོ་ཆགས་པ་བྱེད་ས་གི་ཡུལ་ཅིག་ཡོད་རེད་བ། ཆགས་པ་བྱེད་ས་གི་ཡུལ་དེ་མི་སུ་འདྲ་ཅིག་ཡིན་ན་དེ་ཁོ་མི་རྟག་པའི་གི་རང་བཞིན་རེད། འགྱུར་འགྲོ་མཁན་གྱི་རང་བཞིན། ལོ་ཆུང་ཆུང་དེ་རྒན་གོག་ཆགས་འགྲོ་ཡ། རྒན་གོག་དེ་ཤི་འགྲོ་ཡ། དེ་འདྲའི་གི་འགྱུར་འགྲོ་གི་རང་བཞིན་ཅན་གྱི། སོ་སོ་ཡིན་ན་ཡང་མི་རྟག་པ། སོ་སོ་ཡིན་ན་ཡང་ཁོ་རྟག་ཅིང་བརྟན་པ་ཡོད་མ་རེད། ནམ་ཞིག་ཚེ་ན་རིམ་པས་བཞིན་དུ་གཟུགས་པོ་དེ་འགྱུར་ནས་ཨ་ནི་རྒན་གོག་ཆགས་དེ་ནི་ཤི་འགྲོ་ཡ་གི་རང་བཞིན་ཅན་རེད། དེ་འདྲ་བྱེད་དུས། མི་རྟག་པ་སུ་ཞིག་ལ། སུ་ཞིག་གིས་མི་རྟག་པ་ལ་ཡང་དག་པར་ཆགས་པ་བྱེད་པ་ཡོད་དེ་ཡོད་པ་མ་ཡིན་ཞེས། འོ་དེ་རེད། ཆགས་པ་བྱེད་ས་གི་ཡུལ་དེ་ཡང་མི་རྟག་པ་རེད། སྐྱེ་མཁན་ཡང་མི་རྟག་པ་རེད། དེ་འདྲ་བོ་གི་སྙིང་པོ་ཡོད། ད་དེ་ཆགས་པ་བྱེད་དུས་ཕ་གིའི་ཡུལ་དེ་ངོས་ནས་དངོས་གནས་གྲུབ་ཏུ་ཡོད་པ་དེ་ཡང་ཅིག་ཡང་དག་པ་ཡིན་པ། སོ་སོ་གི་ཞེན་ཆགས་ཀྱི་སྒོ་ནས་རྣམ་རྟོག་གི་སྒྲོ་བཏགས་ནས་ཕ་གིའི་ཡུལ་དང་མ་མཐུན་པ་ཞིག་རྣམ་རྟོག་གི་སྒྲོ་བཏགས་ནས་དེ་ནི་ཞེན་ཆགས་སྐྱེ་གི་ཡོད་རེད་བ། འོ་དེ་འདྲ་བྱེད་དུས་དེ་འདྲ་བྱེད་པའི་རིགས་པ་མ་ཡིན་ཞེས་ཡང་དག་ཆགས་པ་བྱེད་པ་ཡོད། ད་འདི་ཆགས་པ་བྱེད་པའི་ཉེས་དམིགས་ག་རེ་ཟེར་ན། དེ་ནི་ཚེ་རབས་སྟོང་ཕྲག་ཏུ། སྡུག་པ་མཐོང་བ་ཡོད་མི་འགྱུར། ད་འདི་དཔེར་ན་རེད་བ། ཚེ་འདི་ལ་ཆགས་པ་བྱེད་ས་གི་གཉེན་མཛའ་བཤེས་ཡིན་ན་རེད། སོ་སོ་དགའ་ས་གི་གྲོགས་པོ་གྲོགས་མོ་ག་འདྲ་ཞིག་ཡིན་ན། དེ་འདྲ་ལ་ཆགས་པ་བྱེད་པའི་གི་ཉོན་མོངས་པའི་གི་དབང་གིས་ཨ་ནི་གཞན་དབང་དུ་གྱུར་ནས་ཡུན་རིང་པོ་ཆགས་པ་བྱས་ནས་བསྡད་བསྡད་པ་ཡིན་ན། ད་དེའི་རྣམ་སྨིན་གྱི་འབྲས་བུ་ག་རེ་ཡོང་གི་ཡོད་ཟེར་ན། སྐྱེ་བ་རྗེས་མ་གི་ནང་སུ་ཚེ་རབས་སྟོང་ཕྲག་ཏུ་སྡུག་པ་མཐོང་བ་ཡོད་མི་འགྱུར། ཚེ་རབས་སྟོང་ཕྲག་མང་པོ་ལ་སྡུག་པ་ཟེར་ན་ཡིད་དུ་འོང་བ། ཡིད་དུ་འོང་བ་དེ་ལྟ་བུ་དེ་མཐོང་མི་ཐུབ་པ་ཅིག་ཡོང་གི་རེད། འོ་དེ་རེད། དཔེར་ན། ཚེ་འདི་ལ་སོ་སོ་ཞེན་ཆགས་ཆེན་པོ་སྐྱེ་ས་ཞིག་ཡོད་རེད་བ། ཆགས་པ་སྐྱེ་ས་ཞིག་ཡོད་རེད་བ། དེ་ལ་ཞེན་ཆགས་སྐྱེས་ནས། ཆགས་པ་བྱས་ནས་ཡུན་རིང་པོ་ཅིག་ཆགས་པ་བྱས་བསྡད་པ་ཡིན་ན། དེའི་རྣམ་སྨིན་གྱི་འབྲས་བུ་ལ་ད་འདི་འདྲ་བོ་གི་ཆགས་པ་བྱེད་ས་གི་ཡུལ་དེ་སྐྱེ་བ་འབུམ་ཕྲག་མང་པོ་སྐྱེ་བ་རྗེས་མ་ཤི་ཚར་བའི་རྗེས་སུ་དེ་ནས་མཐོང་རྒྱུ་རྩ་ནས་མེད་པ། རིག་རྒྱུ་མེད་པ། འོ་དེ་འདྲ་ཡོང་གི་རེད་གསུངས། སྡུག་པ་མཐོང་བ་ཡོད་མི་འགྱུར། མ་མཐོང་ན་ནི་དགའ་མི་འགྱུར། ཡིད་ཀྱང་མཉམ་འཇོག་མི་འགྱུར་བས། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲིད་པར་གདུང་བར་འགྱུར། ད་འདི་དཔེར་ན་ཉེས་དམིགས་བཤད་གི་ཡོད་རེད། ཉེས་དམིགས་ག་རེ་རེད་ཟེར་ན། སོ་སོ་གཅིག་ཆགས་པ་བྱེད་ས་གི་ཡུལ་ཅིག་ཡོད་རེད་བ། དེ་མ་མཐོང་ན་ནི་དགའ་མི་འགྱུར་ཟེར་དུས་གཅིག་མཐོང་དགོས་སྣང་ཡོང་གི་ཡོད་རེད། ཐུག་དགོས། མིག་གིས་མཐོང་ཡ་དང་སྐད་ཆ་བཤད་ཡ་ལ་སོགས་པ་དེ་འདྲས་ཀྱི་བྱེད་དགོས་སྣང་ཤར། མ་མཐོང་ན་ནི་བསམ་པ་དགའ་བར་མི་འགྱུར། ད་དེ་ཡིད་ཀྱང་མཉམ་འཇོག་མི་འགྱུར་ཟེར་དེ་འདྲས་བྱེད་དུས་དེ་མ་ཚད་པའི་གི་ད་སོ་སོ་མ་མཐོང་བའི་དབང་གིས་བསམ་པ་སྐྱིད་པོ་མེད། བསམ་པ་སྐྱིད་པོ་མེད་ན་དེ་ནི་སེམས་འཁྲུགས་ནས་སེམས་མཉམ་པར་བཞག་ཟེར་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ཡིད་ཀྱང་མཉམ་འཇོག་མི་འགྱུར་ལ། མཐོང་ཡང་ངོམས་པར་མི་འགྱུར་བས་ཟེར་ནས་གལ་སྲིད་དེ་མཐོང་པ་ཡིན་ན་ཡང་ད་སོ་སོ་གི་ཅིག་ཆགས་པ་བྱེད་ས་གི་ཡུལ་ཅིག་ཡོད་རེད་བ། དགའ་ས་ཡག་ས་སུ་ཡིན་ན། དེ་མཐོང་བ་ཡིན་ན་ཡང་ད་ཉི་མ་གཅིག་མཐོང་བ་ཙམ་ཅིག་གིས་ཕན་གི་ཡོད་མ་རེད། ཡང་ཉི་མ་གཉིས་གསུམ་ལ་སོགས་པ་གལ་སྲིད་བལྟས་པ་ཡིན་ན་ཡང་དེ་ངོམས་ནས་འགྲིག་སོང་ཟེར་གྱི་འདྲ་བོ་རྩ་ནས་མེད་པ། ཅིག་ལྟ་དེ་དགོས་ཡ་མཐོང་དེ་དགོས་ཡ་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡང་ངོམས་པར་མི་འགྱུར་བས་སྔར་བཞིན་སྲིད་པར་གདུང་བར་འགྱུར། གལ་སྲིད་བལྟས་པ་ཡིན་ན་ཡང་སྲིད་པའང་ཆགས་པ་ཉིད་དུ་ཤེས་པར་འགྱུར་ཞེས། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། མཐའ་མེད་མྱ་ངན་གདུང་བར་འགྱུར། ད་འདིར། སེམས་ཅན་རྣམས་ལ་ཆགས་པ་ཞེས་པ་དེ་སོ་སོ་གི་གཉེན་མཛའ་བཤེས་གྲོགས་པོ་གྲོགས་མོ་ག་འདྲ་ཅིག་ཡིན་ན་དེ་ལ་ཆགས་ཞེན་ཆེན་པོ་ཞིག་བསྡད་བསྡད་པ་ཡིན་ན་ཉེས་དམིགས་ག་ཡོད་རེད་ཟེར། སྐྱོན་ག་རེ་ཡོད་རེད་ཟེར་ན། དེ་འདྲའི་ཆགས་པ་བྱས་ན་ཡང་དག་ཉིད་ལ་ཀུན་ཏུ་སྒྲིབ་ཟེར་ཏེ་ཡང་དག་ཟེར་ན་ཡུལ་གྱི་གནས་ལུགས་ངོ་མ་ཅིག་ཡོད་རེད་བ། གནས་ལུགས་མཐོང་བ་ལ་སྒྲིབ་འགྲོ་གི་རེད། ཆགས་པའི་གི་དབང་གིས། ཆགས་པའི་གི་དབང་གིས་ཨ་ནི་ཕ་གི་ཡུལ་དེ་ཡང་དག་མ་ཡིན་པ་ལ་ཡང་དག་ཡིན་པ། གཙང་བདེ་བདག་རྟག་ཏུ་འཛིན་པའི་གི་བློ་འདྲ་བོ་དེ་འདྲའི་འབྱུང་ནས། ཡང་དག་པར་གནས་ལུགས་དོན་དམ་བདེན་པ་མཐོང་བ་ཞེས་པ་ལ་ཀུན་ནས་སྒྲིབ་ཅིང་། དེ་མ་ཟད་སྐྱོ་བའི་སེམས་ཀྱང་འཇིག་པར་བྱེད་ཅེས་བྱ་བ་སྟེ། ཁམས་གསུམ་འཁོར་བ་ལས་ངེས་འབྱུང་གི་སེམས་བློ་ཟེར་གྱི་ཡོད་རེད་བ། ཁམས་གསུམ་འཁོར་བ་སྤང་དགོས་ཀྱི་འདུག་བསམ་བསམ་གི་ཅིག་སྐྱོ་བའི་གི་སེམས། ངེས་འབྱུང་གི་བསམ་བློ། འོ་དེ་ཡང་འཇིག་པར་བྱེད་དེ་མེད་པ་ཉིད་དུ་འགྱུར་བྱེད་ཀྱི་རེད་གསུངས་པ་རེད། ད་གང་ལྟར་ཁམས་གསུམ་འཁོར་བ་ལས་ཐར་དགོས་ཀྱི་ཡོད་ན་འཁོར་བ་ལས་ངེས་འབྱུང་བསམ་པ་ཟེར་གྱི་དེ་ངེས་པར་དུ་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་སྐྱོ་བའི་སེམས་ཀྱང་འཇིག་པར་བྱེད། མཐའ་མེད། ད་འདི་འདྲའི་བྱས་ནས། ཁམས་གསུམ་འཁོར་བའི་གི་ངེས་འབྱུང་ཡང་བསམ་བློ་འཁོར་མ་ཐུབ། ཡང་དག་གི་གནས་ལུགས་ཡང་མ་མཐོང་། དེ་ནས་ཅིག་སོ་སོ་གི་དགའ་ས་ཡག་ས་ལ་ཆགས་ཞེན་ཅིག་བསྡད་བསྡད་པ་ཡིན་ན་མཐའ་མ་ག་རེ་ཡོང་གི་རེད་ཟེར་ན། མཐའ་མ་མྱ་ངན་འདའ་བ་ཅིག་དུས་མཐའ་མ་ལ་དེ་ནས་སྡུག་བསྔལ་འབྱུང་བའི་གི་རྒྱུ་ཅིག་རེད་བ། སྡུག་བསྔལ་འབྱུང་བའི་གི་རྒྱུ་ཅིག་རེད་མ་གཏོགས་པའི་གི་མཐར་ཐུག་སོང་ན་དེ་ལས་བདེ་བ་ཐོབ་ཡ་འདྲ་བོ་ཅིག་ཡོད་མ་རེད། སེམས་ཅན་ལ་ཆགས་ཞེན་བྱས་ནས་དེ་འདྲ་གི་བསྡད་བསྡད་པ་ཡིན་ན། དེ་གི་མཐའ་མ་ལ་སྡུག་བསྔལ་འབྱུང་བའི་གི་རྒྱུ་རེད་ཀྱི། དེ་གསུངས་པ་རེད། མཐའ་མེད་མྱ་ངན་འདའ་བར་འགྱུར། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། རྟག་པ་མེད་པའི་མཛའ་བཤེས་ཀྱིས། ཡུན་འགྲོགས་ཁྱོད་ཀྱང་འཇིག་པར་བྱེད། ཅེས་བྱ་བ། དེ་མ་ཟད་པའི་གི། དེ་ལ་སེམས་པ་འབའ་ཞིག་གིས་ཟེར་ན། ད་སོ་སོ་ཆགས་པ་སྐྱེ་ས་གི་ཡུལ་གི་གཅིག་དང་གང་ལྟར་འདི་གཙོ་བོ་འདི་དེ་བཤད་གི་རེད། སྒོམ་རྒྱབ་པ་ལ་ཞི་གནས་སྒོམ་པ་ལ་གནས་དབེན་པ་གི། ས་དབེན་པ་སོ་སོ་གཅིག་པོ་བསྡད་དགོས་རེད་ཟེར་ཡིན་པ། ད་སོ་སོ་གཅིག་པོ་བསྡད་སོང་ཐུབ་ས་མ་རེད། སོ་སོ་ནང་མི་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། དེ་ཚོ་གཡུགས་ནས་ད་ང་འགྲོ་ཐུབ་ཀྱི་མ་རེད་བསམ་བསམ་ཡོང་གི་རེད་བ། དེ་ཚོ་མེད་ནས་ང་རང་གཅིག་པོ་དེ་འདྲ་བྱས་ནས་ས་དབེན་པ་ལ་འགྲོ་ཐུབ་ཀྱི་མ་རེད་བསམ་ན། ད་དེ་གསུང་གི་ཡོད་རེད། དེ་ནས་ད་འདི་འདྲ་བྱས་ནས་དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། ད་སོ་སོ་གི་ཅིག་ཆགས་པ་བྱེད་ས་གི་ཡུལ་དེ་ལ་བསམ་བློ་རྐྱང་རྐྱང་འཁོར་ནས། ཨ་ནི་ཚེ་འདི་ལ་ཡང་སྙིང་པོ་ཡོད་པའི་གི་དོན་དག་འདྲ་བོ་གང་ཡང་སྒྲུབ་མ་ཐུབ་པ་བྱས་ནས། ཚེ་འདི་མི་ཚེ་སྟོང་ཟད་ཟེར་གྱི་ཡོད་རེད་བ། མི་ཚེ་འདི་ཉི་མ་རེ་རེ་བཞིན་རྫོགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཚེ་འདི་དོན་མེད་འདའ་བར་འགྱུར། དེ་མ་ཟད་རྟག་པ་མེད་པའི་མཛའ་བཤེས་ཀྱིས། ད་སོ་སོ་ཆགས་པ་སྐྱེ་ས་གི་ཡུལ་མཛའ་བཤེས་དེ་མི་རྟག་པའི་གི་རང་བཞིན། རྟག་པ་མ་ཡིན་པ་མི་རྟག་པའི་གི་རང་བཞིན་རེད། དེ་འདྲ་བྱེད་དུས། དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། ཡུན་འགྲོགས་ཁྱོད་ཀྱང་འཇིག་པ། ཡུན་འགྲོགས་ཟེར་ན་གཙོ་བོ་འགྱུར་བ་མེད་པའི་དོན་དག་འདྲ་བོ་ཅིག་རེད། ཡུན་འགྲོགས་ཟེར་གྱི་དེ། དེ་ག་རེ་ཟེར་ན་ཆོས་རེད་ཟེར། དམ་པའི་ཆོས། དམ་པའི་ཆོས་དེ། དེ་ནས་བསྟེན་ན། དམ་པའི་ཆོས་དེ་བསྟེན་ན། ཆོས་དེ་ཚད་ལྡན་བསྟེན་ཤེས་ན། ཆོས་ལ་བརྟེན་ནས་ཀྱི་ཨ་ནི་བདེ་བ་རེད་མ་གཏོགས་དེ་སྡུག་བསྔལ་འདྲ་བོ་ཅིག་འགྱུར་འགྲོ་ཡ་ཅིག་ཡོད་མ་རེད། ཆོས་དེ་ལ་བརྟེན་ནས་ཆོས་དགེ་བ་བསྒྲུབས་ན་དགེ་བ་ལ་བརྟེན་ནས་ཀྱི་སོ་སོ་གི་སེམས་རྒྱུད་ལ་ཡོད་པའི་དགེ་བ་ག་ཚོད་ཡོད་ན་དེ་གི་ག་དུས་ཡིན་ན་ཡང་བདེ་བ་འབྱུང་བའི་གི་རྒྱུ་དེ་དེ་གི་མ་གཏོགས་པའི་གི་བདེ་བ་ལ་འབྱུང་བའི་གི་དགེ་བ་གི་སེམས་དེ་འགྱུར་ནས། དགེ་བའི་གི་སེམས་དེ་ག་རང་སྡུག་བསྔལ་འབྱུང་བའི་གི་རྒྱུ་འདྲ་བོ་དེ་འདྲ་ཡོང་ཤེས་གི་མ་རེད། འོ་དེ་འདྲ་བྱེད་དུས་ཡུན་འགྲོགས་ཁྱོད་ཀྱང་འཇིག་པར་བྱེད། ཡུན་འགྲོགས་ཟེར་དོན་དག་དེ་རེད། དེ་བྱེད་དུས་གང་ལྟར་ཆགས་པ་བྱས་ནས་མཛའ་བཤེས་ལ་འཁོར་གཡོག་ལ་སོགས་པ་ལ་ཆགས་ཞེན་བྱས་པ་ཡིན་ན། ཨ་ནི་ཆོས་ཡང་མེད་པ་བྱེད་ཀྱི་རེད། གང་ལྟར་ཆོས་ཡང་དག་པར་སྒྲུབ་མ་ཐུབ་པ་ཡོང་གི་ཡོད་རེད། ཁྱོད་ཀྱང་འཇིག་པར་བྱེད་ཞེས། བྱས་དང་སྐལ་བ་མཉམ་གྱུར་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། སྐལ་མི་མཉམ་པར་ཁྲིད་བྱེད་ན། བྱིས་པར་བསྟེན་པས་ཅི་ཞིག་བྱ། ད་བྱིས་པ་སོ་སོ་སྐྱེ་བོ་ཟེར་ན་དེ་ཡིན་པ། བྱིས་པ་ཟེར་ན་ན་ཚོད་ཀྱི་བྱིས་པ། ཡོན་ཏན་གྱི་བྱིས་པ། དེ་ནས། དེ་ནས་འཕགས་པ་མ་ཡིན་པའི་གི་བྱིས་པ། འཕགས་པའི་གང་ཟག་གི་ལྡོག་ཕྱོགས་དེ་ལ་བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་ཡོད་རེད། དེའི་ནང་ནས་ད་ལྟ་འདི་བྱིས་པ་ཟེར་གྱི་དེ་ག་ལ་གོ་དགོས་ཀྱི་རེད་ཟེར་ན། འཕགས་པའི་གང་ཟག་མ་ཡིན་པའི་སོ་སོ་སྐྱེ་བོ་རྣམས་ལ་བྱིས་པ་ཟེར། ན་ཚོད་ཀྱི་བྱིས་པ་ཟེར་ན་ཕྲུ་གུ་ཆུང་ཆུང་ཚོ་ལ་བྱིས་པ་ཟེར་གྱི་ཡོད་རེད་བ། དེ་འདྲའི་ལ་བཤད་ཡ་མ་རེད། འདིའི་སྐབས་སུ་བྱིས་པ་ཟེར་གྱི་དེ། འཕགས་པའི་གང་ཟག་མ་ཡིན་མཁན་གྱི་ཨ་ནི་གང་ཟག་དེ་ན་ཚོད་རྒན་པ་ཡིན་ན་ཡང་དེ་ལ་བྱིས་པ་ཟེར་གྱི་ཡོད་རེད། ལོ་80་ཙམ་པ་ཡིན་ན་ཡང་ཁོ་འཕགས་པའི་གང་ཟག་མ་ཡིན་དུས་དེ་ལ་སོ་སོ་སྐྱེ་བོ། བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་ཡོད་རེད། དེ་ལ་བྱིས་པ་ཟེར་བ། བྱིས་དང་སྐལ་བ་མཉམ་གྱུར་ན་ཟེར། ད་བྱིས་པ་སོ་སོ་སྐྱེ་བོ་དང་མཉམ་དུ་བསྡད་ནས་དེ་དང་སྐལ་བ་མཉམ་པ་ཞིག་ཁོ་ཚོ་གིས་ག་རེ་ལས་ཀྱི་འདུག་ན་དེ་དང་མཉམ་དུ་ལས། ད་དཔེར་ན་ཁྱིམ་པ་འདྲ་བོ་ཡིན་ན་ཞིང་པ་གི་ཞིང་ལས། ཚོང་པ་གི་ཚོང་ལས། དེ་འབྲོག་པ་གི་འབྲོག་ལས་བཅས་སོ་སོ་གི་ལས་ཀ་ལས་ཡ་བྱེད་རེད་བ། དེ་ནས་ཡང་ན་ཁྱིམ་པ་མ་ཡིན་ན་ཡང་། བྱིས་པ་སོ་སོ་སྐྱེ་བོ་གི་ལས་ཀ་ཟེར་གྱི་དེ་ག་རེ་རེད་ཟེར་ན། ཆོས་མ་བསྒྲུབས་ནས། དགྲ་ལ་སྡང་བ། གཉེན་ལ་ཆགས་པ། ཨ་ནི་དེ་འདྲའི་གི་བསམ་བློ་བཏང་ནས་དུས་ཚོད་རྫོགས་འགྲོ་ཡ་ཅིག་ཡོད་རེད་བ། ལས་ཀ་ལས་དེ་ཡ་ཅིག་འོ་དེ་འདྲ་བོ་དེ་ལ་ཟེར། སྐལ་བ་མཉམ་པ་གྱུར་ན་ཟེར། ད་གང་ལྟར་མདོར་ན་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས། ཁོ་ཚོ་དང་སྐལ་བ་མཉམ་པ། ཁོ་ཚོ་གིས་ག་རེ་ལས་ཀ་ལས་ཀྱི་འདུག་ན་ང་རང་ཡང་དེ་འདྲའི་ནང་བཞིན་བྱས་ནས་མཉམ་དུ་སྤྱོད་ནས་བསྡད་བསྡད་པ་ཡིན་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། ད་སྐྱེ་བ་རྗེས་མ་ལ་ངེས་པར་དུ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་འགྲོ་གི་ནང་དུ་སྐྱེ་བར་འགྱུར་ཏེ། སྐལ་མི་མཉམ་པ་ཁྲིད་བྱེད་ན། སྐལ་བ་དང་མི་མཉམ་པ་དེ་དཔེར་ན། དཔེར་ན་ད་ལྟ་ང་རང་མི་གི་ལུས་རྟེན་གྱི་རེད་བ། མི་གི་ལུས་རྟེན་ཡིན་ན་མི་ཚང་མ་དེ་སྐལ་མཉམ་ཟེར་མཁན་ཁོ་འདྲ་པོ་ཅིག་རེད། མི་གི་ལས་ཀ་ལས་སྐད་ཆ་བཤད་སྟངས་ཟ་མ་ཟ་ཡ་ཙི་མ། ད་མི་དང་དུད་འགྲོ་བྱས་ན་སྐལ་བ་མི་མཉམ་པ་ཅིག་རེད་བ། ཁོ་དུད་འགྲོ་ཟེར་རྒྱུ་དེ་ཡང་མི་དང་དཔེ་དེ་ཁ་ཁ་ཅིག་ཁོ་རང་། ལོངས་སྤྱོད་སྟངས་ཡིན་ན་རེད། འགྲོ་སྟངས་འདུག་སྟངས་ཡིན་ན་རེད། མི་དང་རྩ་ནས་སྐལ་བ་མ་མཉམ་པ་ཅིག་རེད་དེ་རེད་བ། དེ་ཡིན་དུས་ད་ལྟ་ང་རང་མི་དང་སྐལ་བ་མཉམ་པ་ཅིག་ཡོད་པ་ལ། ད་ཆོས་ཡང་དག་ཅིག་སྒྲུབ་མ་ཐུབ་ན་སྐལ་བ་མི་མཉམ་པ་དེ་མི་ལས་སྡུག་ཟེར་གྱི། དེ་ནི་དམྱལ་བ་དུད་འགྲོ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་གི་གནས་སུ་ཁྲིད་པར་བྱེད་པས་ན། དེས་ན་བྱིས་པ་བསྟེན་པ་ཅི་ཞིག་བྱ། རྒྱུ་མཚན་དེ་ལྟ་བས་ན་བྱིས་པ་སོ་སོ་སྐྱེ་བོ་རྣམས་དང་མཉམ་དུ་བསྡད་ནས་ཁོ་ཚོ་དང་སྐལ་བ་མཉམ་པ་ལོངས་སྤྱོད་ནས། འགྲོ་སྟངས་འདུག་སྟངས་གཅིག་པ་བྱས་བསྡད་པ་ཡིན་ན། དེ་ནི་སྐལ་བ་མི་མཉམ་པ་ངན་འགྲོ་ངན་སོང་གི་གནས་སུ་ཁྲིད་པར་འགྱུར་བས་ན། རྒྱུ་མཚན་དེ་ལྟ་བས་ན་བྱིས་པ་སོ་སོ་སྐྱེ་བོ་རྣམས་དང་བསྟེན་པ་སྟེ་དེ་དང་མཉམ་དུ་ལྷན་ཅིག་ཏུ་གནས་ནས། སྐལ་བ་མཉམ་པ་སྤྱོད་པ་ཅི་ཞིག་བྱ་སྟེ་བྱ་མི་རུང་ཞེས། འོ་དེ་ཟེར། བྱིས་པ་བསྟེན་པ་ཅི་ཞིག་བྱ། དེ་ཡང་ད་རུང་རྒྱུ་མཚན་གཞན་ཡང་བྱིས་པ་སོ་སོ་སྐྱེ་བོ་དང་མཉམ་དུ་བསྡད་ན། སོ་སོ་ལ་ཡིན་ན་ཡང་དཀའ་ངལ་མང་པོ་འཕྲད་ཀྱི་རེད། བདེ་བ་ཆུང་ཆུང་ཅིག་ལ་སྡུག་བསྔལ་མང་པོ་ཅིག་འབྱུང་གི་རེད་གསུངས། དེ་བཤད་ཀྱི་རེད། སྐད་ཅིག་གིས་ནི་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པས། སོ་སོ་སྐྱེ་བོ་མགུ་བར་དཀའ། ད་སོ་སོ་སྐྱེ་བོ་གི་བློ་གསུངས་ནས་རེད་བ། མི་གཅིག་ཚོགས་པ་འདི་རེད་བྱས་ན་བསྡད་བསྡད་པ་ཡིན་ན། མི་བསྟུན་མཁན་བྱས་ཟེར་ན་མི་གཅིག་གཟབ་གཟབ་མི་དགོས། ག་རེ་བྱས་ན་ཡང་གྲོགས་པོ་གྲོགས་མོ་ཟེར་རྒྱུ་དེ་བློ་མགུ་ཁག་པོ་དཔེ་ཡོད་རེད། སྐད་ཅིག་གིས་ནི་མཛའ་འགྱུར་ལ་ཟེར་ན་ད་གཅིག་རྒྱུ་མཚན་ཆུང་ཆུང་གཅིག་གིས་ཡང་གྲོགས་པོ་ཆགས་འགྲོ་གི་རེད། སྐད་ཅིག་གི་དུས་ཚོད་དུ། ཡང་དོན་གཅིག་སྐད་ཆ་བཤད་སྟངས་མ་འགྲིག་པ་འདྲ་བོ་བྱས་ཏེ་ཡང་རྒྱུ་མཚན་འདྲ་བོ་གཅིག་ཆུང་ཆུང་ཞིག་སྒོ་ནས་ཡང་ཁོ་གཉིས་འཁྲུག་ནས་དགྲ་ཡང་ཆགས་འགྲོ་གི་རེད། སྐད་ཅིག་གིས་ནི་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར། བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་དེ་ཁོ་འགྲོ་སྟངས་དེ་དེ་འདྲ་རེད། བསམ་བློ་བཏང་སྟངས་དེ་རེད་བ། རྒྱུ་མཚན་ཆུང་ཆུང་གཅིག་གིས་དགའ་འགྲོ་གི་རེད། གྲོགས་པོ་རེད་འགྲོ་གི་རེད། གྲོགས་མོ་རེད་འགྲོ་གི་རེད། ཡང་རྒྱུ་མཚན་ཆུང་ཆུང་གཅིག་གིས་མི་དགའ་ནས་ཡང་དགྲ་ཡང་ཆགས་འགྲོ་གི་རེད། སྔ་སོ་སོ་གྲོགས་པོ་གྲོགས་མོ་ཚང་མ་དགྲ་རེད་འགྲོ་གི་རེད། ཡང་དགྲ་དེ་གྲོགས་པོ་རེད་ཡ་ལ་སོགས་པ་ད་འགྱུར་འགྲོ་མཁན་གྱི་རང་བཞིན་ཅན། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པས། སོ་སོ་སྐྱེ་བོ་མགུ་བར་དཀའ། དགའ་བའི་གི་གནས་དེ་སོ་སོ་གི་ངོས་ནས་ཁོ་འདི་འདྲ་ཅིག་བྱས་ན་དགའ་ས་རེད་ཡ་བསམ་བསམ་བྱས་ནས། ཅིག་བྱས་པ་ཡིན་ན་ཡང་ཁོ་རང་བསམ་བློ་བཏང་སྟངས་དང་མ་མཐུན་ནས་དེ་ལ་ཁོང་ཁྲོ་ལངས་ཡ་ཁོ་ཕ་ག་དེ་རེད་བ། དགའ་བའི་གི་གནས། ཡང་ན་ཅིག་སོ་སོ་གི་དགའ་བའི་གི་གནས། ཆོས་བྱེད་དགོས་ཡ་དང་། དེ་ནས་སྤྱོད་པ་ཡག་པོ་བྱེད་དགོས་ཡ་ལ་སོགས་པ་དེ་འདྲའི་གི་གནས་སུ་ཁྲིད་པ་ཡིན་ན་ཡང་ཁོ་ཕ་ག་དེ་གི་ཁོ་རང་བློ་མ་འགྲོ་ན་ཁོ་ཁོང་ཁྲོ་ལངས་འཁྲུག་པ་བྱེད། དེ་འདྲ་ཡོང་གི་རེད། དགའ་བའི་གནས་ལ་ཁྲོ་བྱེད་པས། སོ་སོ་སྐྱེ་བོ་མགུ་བར་དཀའ། སོ་སོ་སྐྱེ་བོ་ཟེར་གྱི་དེ་ངོ་སྲུང་གི་ཐུག་ཁག་པོ་མགུ་ཁག་པོ་རེད། ཕན་པར་གནས་ན་ཁྲོ་བར་བྱེད། བདག་ཀྱང་ཕན་ལས་ལྡོག་པར་བྱེད། དེ་དག་ངག་གིས་མ་ཉན་ན། ཁྲོ་བས་ངན་འགྲོར་འགྲོ་བར་འགྱུར། ད་འདི་རེད། ཕན་པར་གནས་ན་ཟེར་ན་དཔེར་ན་རབ་བྱུང་འདྲ་བོ་ཡིན་ན་སོ་སོ་ཕ་མ་དང་མཛའ་བཤེས་དེ་འདྲ་ལ་དེ་ནས་ད་ཆོས་སྒྲུབ་དགོས་ཀྱི་རེད། ཆོས་སྒྲུབ་དགོས་ཀྱི་རེད། ཆོས་སྒྲུབ་སྟངས་དེ་འདྲ་འདི་འདྲ་བྱེད་དགོས་ཀྱི་རེད་ཟེར་ནས་ཁོ་རང་ཚེ་འདི་དང་ཕྱི་མ་ལ་ཕན་པའི་སྐད་ཆ་བཤད་པ་ཡིན་ན་ཡང་ཁོང་དང་བསམ་བློ་མ་མཐུན་ན་ཡང་ཁོ་རང་ལས་ཀ་མང་པོ་རེད་བ། ང་ཡང་ལས་ཀ་མང་པོ་ལས་དགོས་ཀྱི་ཆོས་སྒྲུབ་ཡ་དུས་ཁོམ་ག་ཡོད་རེད་ཟེར་ནས་ཡང་ཚུར་ཁོང་ཁྲོ་ལངས་ནས། ཁོང་ཁྲོ་ཡང་ལངས་སྲིད་ཀྱི་རེད་ཟེར་ཁ་ཤས་ལ། ཕན་པར་གནས་ན་ཁྲོ་བར་བྱེད། དེ་མ་ཟད་བདག་ཀྱང་ཕན་ལས་ལྡོག་པར་བྱེད། བདག་རང་ཉིད་ཡིན་ན་ཡང་ཕན་པའི་གི་ཆོས་རྣམ་དག་ཅིག་བསྒྲུབས་ནས། དེ་ནས་སྒོམ་རྒྱག་ས་གི་ས་དབེན་པ་ཅིག་ལ་བསྡད་བསམ་པ་ཡིན་ན་ཡང་ད་དེ་འདྲས་མ་འགྲོ་ཟེར། དེ་ནས་བསྡད་ན་ཡོང་གི་མ་རེད། དེ་ནས་དཀའ་ངལ་ཡོང་གི་རེད་ཟེར་དེ་ལས་འགྲོ་མ་བཅུག་ནས་བཀག་འགོག་བྱེད། དེ་མ་ཟད་པའི་གི་ད་རབ་བྱུང་འདྲ་བོ་ཡིན་ན་ཡང་ཁ་ཤས་རབ་བྱུང་སྒྲུབ་པ་ལ་ཕ་མ་གིས་བཀག་འགོག་བྱེད་མཁན་མང་པོ་ཡོང་གི་ཡོད་རེད། རབ་བྱུང་སྒྲུབ་པ་ལ་ཡོང་མ་རེད། ཁྱིམ་པ་གི་ལས་ཀ་བྱེད་དགོས་རེད་ཟེར་འདྲ་བོ་དེ་འདྲས་གི། བདག་ཀྱང་ཕན་པའི་གི་ཆོས་སྒྲུབ་པ་བྱེད་པ་ལ་ལྡོག་པ་བྱེད་ཟེར་ན་དེ་ལ་བར་ཆད་བྱེད། ཆོས་སྒྲུབ་མི་བཅུག་དེ་དག་ངག་ནི་མ་ཉན་ན། ཁྲོ་བས་ངན་འགྲོར་འགྲོ་བར་འགྱུར། ད་འདི་ཚོ་གིས་ཁོ་ཚོ་བཤད་ཡ་དེ་མ་ཉན་ན་ག་རེ་བྱེད་ཀྱི་རེད་ཟེར་ན་ཁོ་ཚོ་ཁོང་ཁྲོ་ལངས་ཀྱི་རེད། ཁོ་ཚོ་ཁོང་ཁྲོ་ལངས་ན་ག་རེ་བྱེད་ཟེར། ཁོང་ཁྲོ་གིས་ཨ་ནི་འབྲས་བུ་དེ་ལ་སྐྱེ་བ་རྗེས་མ་ངན་འགྲོ་དམྱལ་བ་ཡི་དྭགས་ལ་སོགས་པའི་གནས་སུ་སྐྱེ་འཇུག་གི་འདུག་འོ་དེ་འདྲ་རེད། ངག་ལ་ཉན་པ་ཡིན་ན་ནི། དེ་ནི་ཕན་ཐོགས་པ་ཅིག་བཤད་ཡ་ཡོད་མ་རེད། ཁོ་རང་སོང་ཡང་ཅིག་སྡུག་བསྔལ་འབྱུང་བའི་གི་རྒྱུ་འདྲ་བོ་དེ་འདྲའི་ཅིག་ལ་དུས་རྟག་ཏུ་འཇུག་བསྡད་ཀྱི་རེད་ལ། སོ་སོ་ཡིན་ན་ཡང་དེ་འདྲའི་གི་གནས་སུ་མར་ཁྲིད་ནས་ཆོས་ཡང་དག་པར་སྒྲུབ་མི་བཅུག་ནས་ཆོས་ལ་བར་ཆད་བྱེད་ཡ་འོ་དེ་འདྲ་ཡོང་གི་རེད་གསུངས་པ་རེད། ཁྲོ་བས་ངན་འགྲོར་འགྲོ་བར་འགྱུར། དེ་བཞིན་དུ་མཐོ་ལ་ཕྲག་དོག་མཉམ་དང་འགྲན། དམའ་ལ་ང་རྒྱལ་བསྟོད་ན་དྲེགས། མི་སྙན་བརྗོད་ན་ཁོང་ཁྲོ་བྱེད། ནམ་ཞིག་བྱས་ལས་ཕན་པ་ཐོབ། ད་འདི་བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་དེ། ཁོ་རང་བཞིན་གྱི་གཤིས་ཀ་འདྲ་བོ་ག་འདྲ་རེད་ཟེར་ན། ད་ཆོས་གང་ཡང་མ་ཤེས་མཁན་གྱི་མི་ཅིག་ཡོད་ན་རེད་བ། ཁོ་རང་བསམ་བློ་བཏང་སྟངས་ཀྱི་བློ་ལྷན་སྐྱེས་ཟེར་གྱི་ཡོད་རེད་བ། བློ་ལྷན་སྐྱེས་དེ་ག་འདྲ་ཅིག་རེད་ཟེར་ན། མི་མཐོན་པོ་ཞིག་ཐུག་སོང་ན་དེ་ལ་ཕྲག་དོག་བྱེད་ཀྱི་རེད་ཟེར། ང་རང་ལས་མཐོ་ཟེར། ང་རང་ལས་ཅིག་ཡོན་ཏན་ཆེ་བ་རྒྱུ་དཔལ་འབྱོར་ཆེ་བ་དེ་འདྲ་ཡོད་ན་དེ་ལ་མི་དགའ་བ་བྱས་ནས་ཁོ་ཕྲག་དོག་ལངས་མཁན་ཅིག་མཉམ་ལ་འགྲན་ཟེར་ནས་སོ་སོ་གི་རིགས་རུས་ཡོན་ཏན་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་མཉམ་པོ་ཞིག་ཡིན་ན། ད་དེ་ལ་འགྲན་སེམས་བྱས་ནས། ཁོ་ལས་ང་ཐོབ་དགོས་ཀྱི་འདུག་བསམ་སོང་། ཁོ་ལ་གཅིག་འདུག་ང་ཡང་དེ་འདྲ་བྱེད་དགོས་ཀྱི་འདུག་བསམ་སོང་། ད་འཇིག་རྟེན་སྤྱིར་བཏང་ཁྱིམ་པ་ཕོ་མོ་བྱེད་ཀྱི་ཡོད་རེད་ད། ཁྱིམ་པ་ཕོ་མོ་གི་ཅིག་ཆོས་ཀྱི་མ་ཤེས་མཁན་གྱི་མི་ཕལ་པ་ཅིག་ཡོད་རེད་བ། འོ་ཁོ་ཚོ་གི་སྤྱིར་བཏང་བསམ་བློ་བཏང་སྟངས་དེ་དེ་འདྲ་ཅིག་ཡོད་རེད། མཉམ་དང་འགྲན། དམའ་ལ་ང་རྒྱལ་ཟེར་དུས་སོ་སོ་ལས་དམའ་བ། སོ་སོ་ལས་དམན་པ། སོ་སོ་གི་རྒྱུ་ནོར་ལོངས་སྤྱོད་རིགས་ལོངས་སྤྱོད་རིགས་རུས་ག་རེ་ཡིན་ན་ཡང་སོ་སོ་ལས་དམན་པ་གྱུར་བ། དེ་ལས་ཁོ་ང་ཆེ་བ་ཡིན་བསམ་ནས་ང་རྒྱལ་བྱེད་ཀྱི་རེད། དམན་ལ་ང་རྒྱལ། བསྟོད་ན་འགྲིག་ཟེར་ནས་མི་གཞན་དག་ཅིག་གིས་ཁོ་ལ་བསྟོད་པ་ཕུལ་ནས་ཁྱོད་རང་ཡག་པོ་རེད་ཅིག་ཟེར་ན་དེ་ཁོ་འགྲིག་ཟེར་ན་ང་རྒྱལ་ཆེན་པོ་བྱེད། འོ་ང་རང་ཞེ་པོ་ཡིན་ས་རེད་བསམ་ནས་བསྟོད་པ་ཕུལ་འོང་དུས་འགྲིག་མི་སྙན་བརྗོད་ན་ཁྲོ་ཟེར་དུས་རྣལ་འབྱོར་ནི་ཁོ་རང་བློ་དང་མ་མཐུན་པའི་གི་སྐད་ཆ་ཅིག་བཤད་པ་ཡིན་ན་དེ་འདྲ་ཐོས་སོང་ན་ལམ་སང་ཁོང་ཁྲོ་ལངས་ཡོང་ཡ་ཞིག་མི་སྙན་པ་བརྗོད་ནས་ཁོ་ལ་སྐྱོན་འདྲ་བོ་བརྗོད་སོང་ན་ཁོང་ཁྲོ་ལངས་འགྲོ་བ་ཞིག་འོ་ད་གང་ལྟར། བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་དེ་ཆོས་ཀྱི་བསམ་བློ་གང་བཏང་མ་ཤེས་མཁན་གྱི་མི་ཕལ་པ་ཅིག་ཡོད་རེད་བ། དེ་ཚོ་གི་ནང་རྒྱུན་དུ་ད་བསམ་བློ་བཏང་སྟངས་དེ་དེ་འདྲ་ཅིག་རེད། ད་མི་བློ་ལྷན་སྐྱེས་ཀྱི་མི་གི་བསམ་བློ་བཏང་སྟངས་དེ་འདྲ་བྱུང་གི་ཡོད། དེ་ཡིན་དུས་ནང་བཞིན་བྱས་ལས་ཕན་པ་ཐོབ། རྒྱུ་མཚན་དེ་ལྟ་བས་ན། བྱིས་པ་སོ་སོ་སྐྱེ་བོ་གི་མཉམ་དུ་བསྡད་བསྡད་པ་ཡིན་ན་དུས་ནང་བཞིན་ཚེ་ན། ཨ་ནི་ཕན་པ་ཐོབ་སྟེ་རང་ལ་ཕན་པའོ། རང་ལ་ཁེ་བཟང་འདྲ་བོ་ཐོབ་རྒྱུ་ཅིག་གང་ཡང་ཡོད་མ་རེད་བསམ་ནས་འོ་དེ་དྲན་དགོས་ཀྱི། ནང་བཞིན་བྱས་ལས་ཕན་པ་ཐོབ། གལ་སྲིད་བསྡད་པ་ཡིན་ན་ཡང་ཅིག་དཀའ་ངལ་འཕྲད་དེ་ཡ་ཅིག་ཚེ་འདི་དང་ཕྱི་མ་ག་རེ་ཡིན་ན་ཡང་སོ་སོ་ལ་སྡུག་བསྔལ་འབྱུང་བསྡད་ཡ་གི་རྒྱུ་ཅིག་རེད་མ་གཏོགས་པའི་གི། ཚེ་འདི་ལ་ཡིན་ན་རེད། སྐྱེ་བ་རྗེས་མ་ཡིན་ན་རེད། ཕན་ཐོགས་པའི་གི་ལས་ཀ་ཅིག་གང་ཡང་ཡོང་གི་མ་རེད་བསམ། ནང་བཞིན་བྱས་ལས་ཕན་པ་ཐོབ། བྱིས་དང་འགྲོགས་ན་བྱིས་པ་ལས། བདག་བསྟོད་གཞན་ལ་སྨོད་པ་དང། འཁོར་བ་དགའ་བའི་གཏམ་ལ་སོགས། མི་དགེ་ཅིས་ཀྱང་ངེས་པར་འབྱུང་། ད་དེ་འདྲ་རེད་བ། བྱིས་པ་སོ་སོ་སྐྱེ་བོ་དང་འགྲོགས་ན་ཟེར། འགྲོགས་ན་བྱིས་པ་ལས། བདག་ལ་བསྟོད་པ་དང་གཞན་ལ་སྨོད་པ། རང་གི་རང་དང་རང་གི་ཕྱོགས་ལ་བསྟོད་པ་བྱེད། གཞན་དང་གཞན་ལས་ཕྱོགས་ལ་མི་དགའ་ས་དེ་ལ་སྨོད་པ་བྱེད། དེ་ག་ནང་བཞིན་གྱི། འཁོར་བ་དགའ་བའི་གཏམ་ཟེར་གྱི་དེ་འཁོར་བ་ལ་དགའ་བའི་གཏམ་ཟེར་ན། དེ་ནི་ཅིག་འཇིག་རྟེན་པའི་གི་ཚོང་རྒྱག་ཡ། དེ་ག་ནང་བཞིན་གྱི་སྲིད་སྐྱོང་ཡ། ད་དེང་སང་ཡིན་ན་དཔེར་ན་ཆབ་སྲིད་ཀྱི་ཅིག་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་སྐད་ཆ་འདྲ་མི་འདྲ་བཤད་ཡ་ཡོད་རེད་བ། རྒྱལ་ཁབ་རྒྱལ་ཁབ་ཕན་ཚུན་གྱི་དམག་རྒྱག་ཡ་གི་སྐད་ཆ། དེ་ག་ནང་བཞིན་རྒྱལ་ཁབ་རྒྱལ་ཁབ་ཀྱི་ཕན་ཚུན་དཔོན་པོ་གི་དེ་ནི་བོ་ཊི་ཐོབ་མི་ཐོབ་ཀྱི་སྐད་ཆ། འོ་དེ་འདྲའི་གི་ད་འཁོར་བ་ལ་དགའ་བའི་གི་སྐད་ཆ་མང་པོ་ཅིག་བཤད་ཡ་ཡོང་གི་ཡོད་རེད་ཟེར། འཁོར་བ་དགའ་བའི་གི་གཏམ་ལ་སོགས། དེ་འདྲའི་གི་སྐད་ཆ་བཤད་པའི་རྐྱེན་གྱིས་རང་བཞིན་གྱིས་ཁོ་མི་དགེ་ཅིས་ཀྱང་ངེས་པར་འབྱུང་། ད་འདི་འདྲའི་གི་སྐད་ཆ་འཁོར་བ་ལ་དགའ་བའི་གི་གཏམ་ཟེར་གྱི་དེ་བཤད་ཡོང་དུས་དེའི་རྐྱེན་པས་གི་ཁོ་རང་བཞིན་གྱིས་སེམས་ལ་ཆགས་སྡང་ཟེར་གྱི་དེ་ལངས་འོང་གི་ཡོད་རེད། ཆགས་སྡང་ལངས་འོང་ན་དེ་ལ་བརྟེན་ནས་གི་དེ་ནི་མི་དགེ་བ་ཟེར་གྱི་དེ་ཁོ་རང་བཞིན་གྱིས་སླེབས་འོང་གི་ཡོད། དེ་འདྲ་བྱེད་དུས་མི་དགེ་ཅིས་ཀྱང་ངེས་པར་འབྱུང་ཞེས་འོ་དེ་གསུང་གི་རེད། དཔེར་ན། སོ་སོ་གྲོགས་པོ་ཟེར་གྱི་དེ་དཔེ་གལ་ཆེན་པོ་རེད་ཟེར། གྲོགས་པོ་ཡིན་ན་རེད། ཁོར་ཡུག་གི་བསྡད་ས་གི་གནས་དེ་དཔེ་གལ་ཆེན་པོ་ཡིན་པ་རེད། ཁོར་ཡུག་བསྡད་ས་གི་གནས་དེ་རེད་བ། བཟང་པོ་འདྲ་བོ་ཅིག་བཟང་པོའི་གི་སྤྱོད་པ་ཟེར་གྱི་ཡོད་རེད་བ། འོ། སེམས་ཀྱི་བསམ་བློ་བཏང་སྟངས་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་རེད། མི་ཡ་རབས་བཟང་སྤྱོད་ཀྱི་མཉམ་དུ་བསྡད་པ་ཡིན་ན་རང་བཞིན་གྱིས་རང་སོ་སོ་ཡིན་ན་ཡང་བཟང་པོ་གི་ཡ་ཆགས་ཐུབ་ཡ། ད་ངན་པ་གི་སྤྱོད་པ་བྱེད་བསྡད་ཡ་གི་མི་ལ་འཚེ་བ་བྱེད་ཡ། འཁྲུག་པ་རྒྱག་ཡ། དེ་ག་ནང་བཞིན་གྱི་རྐུ་མ་རྐུ་ཡ་ལ་སོགས་པའི་གི་ཁོར་ཡུག་ངན་པ་དེ་འདྲ་ཅིག་ནང་གནས་པ་ཡིན་ན་སོ་སོ་ཡིན་ན་ཡང་རང་བཞིན་གྱིས་དེ་ཤན་ཞུགས་ནས། འོ་དེ་འདྲའི་སྡུག་ཅག་བྱེད་དགོས་ཡ། བརྒྱ་ཆ་100་ཐམ་པ་ཡོང་གི་ཡོད་རེད། དཔེར་ན་དེང་སང་ཡིན་ན་ང་ཚོ་མཐོང་ཆོས་སུ་ག་རེ་ཡོད་རེད་ཟེར་ན། ཆོས་ལུགས་འདྲ་མི་འདྲ་དེ་འདྲ་ཡོད་རེད་བ། ཆོས་ལུགས་ག་འདྲ་ཞིག་ནང་ཞུགས་སོང་ན་ཆོས་ལུགས་དེ་གི་ཤན་ཟེར་གྱི་ཞུགས་འགྲོ་གི་རེད། ཤུགས་རྐྱེན་ཐེབས་ནས། དཔེར་ན་འཚེ་བ་ཆོས་སུ་སྨྲ་བའི་གི་ཆོས་ལུགས་ཤིག་ཡིན་ན། ད་འཚེ་བ་ཟེར་ན་གཞན་ལ་དམག་རྒྱག་དགོས་ཀྱི་རེད། སོ་སོ་གི་ཆོས་ཀྱི་ཆེད་དུ་མི་བསད་དགོས་ཀྱི་རེད་ཟེར་གྱི་འདྲ་བོ་དེ་འདྲའི་གི་སློབ་གསོ་སྤྲད་བསྡད་པ་ཞིག་ན་རང་བཞིན་གྱིས་དེ་ཆོས་བྱེད་མཁན་གྱི་མི་དེ་ཁོ་རང་བསམ་བློ་དེ་ག་རང་འཁོར་འགྲོ་གི་ཡོད་རེད། སོ་སོའི་གི་ དམག་རྒྱག་ཡ་ཤི་ཡ་ལ་འཚེར་བ་མེད་པ། སོ་སོ་ཤི་ན་ཡང་ཤི་ཐུབ་ཡ། མི་གཞན་དག་བསད་ཐུབ་ཡ། དེ་འདྲའི་ག་རེ་རེད་ཟེར་ན་ཁོར་ཡུག་གི་རྐྱེན་པས་སློབ་གསོ་གི་རྐྱེན་པས་ཀྱི་མི་དེ་ཁོ་བསམ་བློ་འགྱུར་འགྲོ་གི་ཡོད་རེད་བ། ཨོ་དེ་འདྲའི་ཅིག་རེད། དེ་ནང་བཞིན་གྱི་ད་ལྟ་འདི་ནང་ལ་ད་ཤེས་ཡངས་ཀྱི་བྱིས་པ་ཡིན་ན་ཆོས་མ་ཤེས་ཀྱི་བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་ཅིག་ཁྱིམ་པ་ཐ་མལ་པ་མཉམ་དུ་འགྲོ་བསྡད་པ་ཡིན་ན་འགྲོ་འཆག་ཉལ་འདུག་སྤྱོད་ལམ་གཅིག་པ་བྱེད་རེད་བ། ཆོས་ཀྱི་བསམ་བློ་གང་ཡང་མེད་པ་ཅིག་ཉིན་རེ་ཉིན་རེ་སོ་སོ་མིག་སྔར་གང་མཐོང་གི་ཡོད་ན་གང་ཐོས་ཀྱི་ཡོད་ན་དེ་སྐད་ཆ་བཤད་དེ་གི་དེ་གི་རང་པ་ཅིག་ཆགས་ཞེན་འདྲ་བོ་བྱེད་བསྡད་པ་ཡིན་ན། ཨོ། དེ་ནི་དུས་ནམ་དུ་ཡིན་ན་ཡང་སོ་སོ་བཟང་པོ་སྤྱོད་པ་ཟེར་གྱི་ཡར་རྒྱས་ཟེར་གྱི་དེ་འགྲོ་ཁག་པོ་རེད། གང་ལྟར་ག་རེ་བཤད་ཀྱི་ཡོད་རེད་ཟེར་ན་དགྲ་འདུལ་གཉེན་སྐྱོང་ཟེར་གྱི་སྐད་ཆ་བཤད་ཀྱི་ཡོད་རེད། ཁྱིམ་པ་གི་སུ་འདྲ་ཅིག་ཡིན་ན་སོ་སོ་གི་ཕྱོགས་དེ་རང་དང་རང་གི་ཕྱོགས་དེ་ཡར་རྒྱས་ཡོང་ཡ། རང་དང་རང་གི་ཕྱོགས་དེ་ཡག་པོ་ཡིན་ཡ། རང་གི་མི་དགའ་ས་གི་ཕྱོགས་དེ་སྡུག་ཅག་ཡིན་ཡ། དེ་ལ་ཅིག་མི་དགའ་ག་བྱེད་ཡ། དེ་འདྲའི་སྐད་ཆ་རང་བཞིན་གྱིས་ཁོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཡོང་དུས་དེའི་རྐྱེན་པས་ད་འདི་འདྲའི་གི་དཔེར་ན། སྔ་མ་ཡིན་ན་མི་སྤྱི་ཚོགས་ནང་གནས་དགོས་རེད་མ་གཏོགས་ལས་སླ་པོ་གི་སྐད་ཆ་དེ་གོ་གི་ཡོད་མ་རེད། ད་དེང་སང་ཡིན་ན་ད་མི་རེ་རེ་གི་དེ་ནི་ཁ་པར་དེ་འདྲའི་གི་ཐོག་ནས་འཛམ་བུ་གླིང་གི་གནས་ཚུལ་དེ་མཐོང་བསྡད་ཀྱི་ཡོད་རེད་བ། ད་འདི་འདྲའི་མཐོང་དུས་དེའི་ནང་ནས་སྡུག་ཅག་གི་ཅིག་ལྟ་ཡ་ཡོད་རེད་བ། འདྲ་མི་འདྲ་གི་སོ་སོ་གི་ཆགས་སྡང་བཤད་ཡ་གི་འོ་འདི་འདྲའི་བལྟས་བསྡད་པ་ཡིན་ན་རང་བཞིན་གྱིས་སེམས་དེ་འགྱུར་འགྲོ་གི་ཡོད་རེད། ད་སེམས་དེ་སོ་སོ་གི་སེམས་དེ་ཡིན་ན་ཡང་ཤུགས་རྐྱེན་ཐེབས་ནས་དེའི་རྐྱེན་པས་ཀྱི་བསམ་པ་དེ་དེ་ནི་སྡུག་ཅག་ཆགས་འགྲོ་གི་རེད། ད་བཟང་པོ་སྤྱོད་པ་བཟང་པོ་སྤྱོད་པ་གི་བསླབ་ཡ་གི་དེ་འདྲའི་གི་ལྟས་ཤིག་རེད་བ། ཆོས་དང་མཐུན་པ་སོ་སོ་གི་སེམས་ཞི་བདེ་ཡོང་ཡ། དེ་འདྲའི་གི་ཐོག་ལས་བེད་སྤྱོད་གཏོང་ཤེས་ན་རང་བཞིན་གྱིས་ཡང་དེ་གི་གྲོགས་བྱས་ནས་སོ་སོ་ལ་ཡིན་ན་ཡང་ཕན་ཐོགས་ཡོང་གི་ཡོད་རེད། འོ་དེ་འདྲ་བྱེད་དུས་སོ་སོ་ད་གང་ལྟར་མཐར་ཐུག་ན་སོ་སོའི་གི་དོན་དག་རེད་བ། འོ་དེ་བྱེད་དུས་ད་འདི་འདྲའི་གི་ཆོས་ཡང་དག་སྒྲུབ་པ་ལ་དེ་ནི་རབ་ཏུ་བྱུང་བ་ཡིན་ན་ཐོན་སྐྱེད་ཡག་ཡོད་རེད། མང་བ་ཡོད་རེད། ག་རེ་རེད་ཟེར་ན་ཁོ་དགྲ་འདུལ་གཉེན་སྐྱོང་གི་སྐད་ཆ་དེ་ཡོད་མ་རེད་བ། སོ་སོ་གི་ཅིག་ཁྱིམ་པའི་གི་ད་ཅིག་ཁྱིམ་པའི་གི་མི་གི་སྤྱི་བཏང་ལས་ཀ་ལས་ཡ་དེ་མ་དགོས་པ་ཅིག་རེད་བ། ང་ཚོ་མ་བྱས་ན་འགྲིག་གི་ཡོད་རེད་བ། དེ་མ་བྱས་ན་བྱེད་མི་བྱེད་ཀ་མེད་ཡིན་པ་ཅིག་གང་ཡང་ཡོད་མ་རེད། སོ་སོ་གི་ངོས་ནས་ཡག་པོ་བྱས་ནས་བསྡད་ཤེས་ན། འོ་དེ་རེད། དེ་བྱེད་དུས། དེ་ཟེར་ད་བྱིས་དང་འགྲོགས་ན་བྱིས་པ་ལས། བདག་དོན་གཞན་ལ་སྨོད་པ་དང་། འཁོར་བ་དགའ་བའི་གཏམ་ལ་སོགས། མི་དགེ་ཅིས་ཀྱང་ངེས་པར་འབྱུང་ངོ་ཞེས་བྱ་བ་མི་དགེ་ཅི། དེ་ལྟར་བདག་དང་གཞན་བལྟས་པས། དེས་ནི་ཕུང་བར་འགྱུར་བར་ཟད། དེས་ཀྱང་བདག་དོན་མ་བྱས་ལ། བདག་ཀྱང་དེ་ལས་མི་འགྱུར་བས། བྱིས་ལས་ཐག་རིང་བྱོལ་བར་བྱ། འདི་རེད་ད། དེ་ལྟར་བདག་དང་གཞན་བསྟེན་པས། དེ་ལྟར་དུ་བདག་དང་གཞན་བསྟེན་པས་དེ་ནི་ཕུང་བར་འགྱུར་བར་ཟད། དེ་ལྟར་བདག་དང་གཞན་ལ་བསྟེན་པས་དེ་ནི་ཕུང་བར་འགྱུར་བར་ཟད། ད་དེ་རེད། བདག་ལ་བརྟེན་ནས་ཀྱང་གཞན་ཕུང་བར་བྱེད། གཞན་ལ་བརྟེན་ནས་བདག་ཕུང་བར་བྱེད། རེད་བ། ག་རེ་ཟེར་ན་བདག་ལ་བརྟེན་ནས་ང་གི་ལ་བརྟེན་ནས་ངེད་ཀྱི་སྐད་ཆ་བཙོག་པོ་འདྲ་མི་འདྲ་ཅིག་དགྲ་འདུལ་གཉེན་སྐྱོང་སྐད་ཆ་བཤད་ནས་ཁོའི་གི་རྣ་ཅོག་ལ་ཐུག་འགྲོ་གི་རེད་བ། ཁོའི་རྣ་ཅོག་ལ་ཐུག་ནས་ཁོ་རང་ལ་ཡང་ཅིག་ཆགས་སྡང་གི་བསམ་བློ་མང་པོ་ཞིག་སྐྱེས་ནས་ཁོ་ལ་ཡང་ང་ལ་བརྟེན་ནས་ཁོ་ཕུང་བར་བྱེད་པ་རེད། ད་ཡང་ཁོ་ལ་བརྟེན་ནས་ཁོས་འདྲ་མི་འདྲ་བཤད་སྐད་ཆ་བཤད་དེ་མཉམ་དུ་རྒྱུག་དེ་འདྲ་བྱས་ནས་ང་རང་གི་ཨ་མཆོག་ནང་འདྲ་མི་འདྲ་མཐུད་དེ་ལ་བརྟེན་ནས་ཆགས་སྡང་བྱས་སེམས་དེ་ཕྱིན་ཅི་ལོག་ཏུ་རྒྱུག་ལུས་ངག་གི་སྤྱོད་པ་དེ་དེ་ནས་བཟང་པོ་མ་ཡིན་པའི་གི་སྤྱོད་པའི་གི་ཕྱོགས་ལ་རྒྱུག་དེ་འདྲ་བྱས་ན་ཁོས་གི་བདག་ཕུང་བར་བྱེད་པ་རེད། དེ་འདྲ་རེད། དེ་ལྟར་གཞན་གྱིས་བདག་ཕུང་བར་བྱེད་པ་རེད། དེ་ལྟར་བདག་དང་གཞན་བསྟེན་པས་དེ་ནི་ཕུང་བར་འགྱུར་བར་ཟད། བདག་ལ་བརྟེན་ནས་གི་གཞན་ཕུང་བར་བྱེད། གཞན་ལ་བརྟེན་ནས་བདག་ཕུང་བར་བྱེད། རང་གཞན་གཉིས་ཀ་གི་ཕུང་བར་འགྱུར་བ། རང་གཞན་གཉིས་ཀ་གི་ཕན་མ་ཐོགས་པ་གནོད་པ་འབྱུང་ཡ་ཅིག་རེད་མ་གཏོགས་པའི་གི་ཕན་ཐོགས་ཡ་གི་ལས་ཀ་ཞིག་གང་ཡང་བྱེད་ཐུབ་ཡོད་མ་རེད། དེས་ཀྱང་བདག་དོན་མ་བྱས་ལ། བདག་ཀྱང་དེ་དོན་མ་བྱས། དེ་འདྲའི་བྱེད་དུས་དེས་ཀྱང་བདག་གི་དོན་དུ་ཕན་ཐོགས་ཡ་གི་ལས་ཀ་གང་ཡང་བྱེད་ཐུབ་ཡོད་མ་རེད་ལ། བདག་གིས་ཀྱང་དེ་ལ་ཕན་ཐོགས་ཡ་གི་ལས་ཀ་གང་ཡང་བྱེད་ཐུབ་མ་རེད་ཞེས། ད་གང་རེད་ཟེར་ན། བྱིས་པ་སོ་སོ་སྐྱེ་བོའི་གི་ནམ་རྒྱུན་གྱི་བློ་ལྷན་སྐྱེས་ཀྱི་བསམ་བློ་བཏང་ཡ་དེ་གི་ལས་ཀ་བྱེད་བསྡད་པ་ཡིན་ན། བདག་གིས་རང་ལ་གཞན་ལ་གནོད་པ་བྱེད་ཀྱི་ཡོད་རེད། གཞན་གྱིས་རང་ལ་གནོད་པ་བྱེད་ཀྱི་ཡོད་རེད། བདག་གིས་གཞན་ལ་ཕན་བཏགས་ཐུབ་ཀྱི་ཡོད་མ་རེད། གཞན་གྱིས་བདག་ལ་ཕན་བཏགས་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་བྱེད་དུས་ད་རང་གིས་གཞན་ལ་གནོད་པ་མི་བྱེད་ཡ་དང་རང་གིས་གཞན་ལ་ཕན་བཏགས་ཐུབ་ཡ་གི་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་ན། ཨ་ནི་སྒོམ་བརྒྱབ་ནས། ཅིག་བློ་ལྷན་སྐྱེས་ཀྱི་ངོ་ལ་བཞག་ཚུལ་དེ་འགྱུར་བ་བཏང་ཐུབ་དགོས་རེད། དེ་འདྲའི་བཏང་བ་ཞེས་པ་ལ་བྱིས་པ་སོ་སོ་སྐྱེ་བོ་ལས་ཀྱི་སྦྱོར་ཟེར་ན། བྲོས་ནས་རེད་བ། བདག་ཀྱང་དེ་ཉིད་བྱིས་ལས་ཐག་རིང་བྱོལ་བར་བྱ་ཟེར་ཏེ་བྱིས་པ་སོ་སོ་སྐྱེ་བོ་རྣམས་ལས། ད་སོ་སོ་ནང་སྤངས་ནས་ཁྱིམ་ནས་ཁྱིམ་མེད་པར་སྤངས་ནས་ཐག་རིང་པོ་ལ་འགྲོ་དགོས་ཀྱི་རེད། དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ག་རེ་རྒྱལ་པོའི་བུ་རེད་བ། རྒྱལ་པོའི་གི་སྲས་རེད། འཁོར་དང་ལོངས་སྤྱོད་གང་རེ་ཡིན་ན་ཡང་ཕོངས་པ་ཡོད་མ་རེད་དེ། དེ་ནས་ཁོང་སེམས་སྟོབས་ཆེན་པོ་ཡོད་དུས། དེ་ནས་མི་གཞན་ལ་ཕན་ཐོགས་ཆེན་པོ་ཕན་ཆེན་པོ་ཞིག་བཏགས་ཐུབ་པ་ལ་ཆོས་མ་བྱས་ན་འཇིག་རྟེན་པའི་གི་ལས་ཀ་བྱས་ནས་ཕན་ཆེན་པོ་ཞིག་བཏགས་ཐུབ་ས་མ་རེད་བསམ། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཁྱིམ་གཡུགས་ནས་དེ་བྲོས་སོང་རེད་བ། ད་བྲོས་ནས་དེ་ནས་ཐག་རིང་པོ་སོང་ནས་ནཱ་ལེནྡྲ་ཆུ་བོ་ནཱ་ལེནྡྲ་ན་ལོ་6་གི་བར་དུ་ཤིང་ཐོག་འདྲ་བོ་དང་། དེ་ནས་རྩྭ་འཇམ་པོ་འདྲ་བོ་དང་ཆུ་དེ་འདྲའི་འཐུང་ནས་ལོ་6་ལ་དཀའ་བ་བྱས་ནས་བཞུགས་རེད་དགོངས་ཀྱང་། འོ་དེ་འདྲའི་བྱེད་དུས་དེ་ལྟ་བུ་གི་ད། རྗེས་སུ་བསླབས་ནས། བྱིས་པ་སོ་སོ་སྐྱེ་བོ་ལས་ཐག་རིང་པོ་སོ་སོ་སྐྱེ་བོ་གི་སྒོམ་རྒྱག་ཡ་བར་ཆད་མེད་ས། དེ་ནི་སེམས་ཐག་ཆོད་ན་དེ་འདྲའི་ཅིག་ལ་འགྲོ་དགོས་ཀྱི་རེད་གསུངས། བྱིས་ལས་ཐག་རིང་བྱོལ་བར་བྱ། ཕྲད་ན་དགའ་བའི་མགུ་བྱས་ཏེ། འདྲིས་ཆེ་ཉིད་དུ་མི་འགྱུར་བར། ཐ་མལ་པ་ཙམ་ལེགས་པར་བྱ། ཞེས། ད་འདི་འདྲའི་འགྲོ་ནས་སོ་སོ་ད་དེང་སང་ཡིན་ན་སྤྱིར་བཏང་ཁོ་གནས་ཚུལ་ཁ་ཁ་འགྲོ་གི་རེད་ཟེར་བ་སྔ་མ་དང་མ་འདྲ་བ། སྔ་མ་ཡིན་ན་འདི་འདྲའི་བྱས་ནས་ས་དབེན་པ་ས་སྟོང་པ་ཅིག་ལ་སོ་སོ་སྐྱིད་པོ་རྒྱུག་འགྲོ་ན། བསྡད་ཆོག་མི་ཆོག་ཟེར་དམིགས་བསལ་ཡོད་ས་མ་རེད། སོ་སོ་སྐྱིད་པོ་ས་དབེན་པ་དེ་འདྲའི་ཅིག་ལ་བསྡད་དེ་ན་ཆོས་བྱེད་ཀྱི་རེད་བ། སྤྱིར་བཏང་ད་སོ་སོ་ཡང་རྒྱལ་ཁབ་ཁྱད་པར་ཡོད་ར། ལུང་པ་ཁ་ཤས་ཆོས་ཀྱི་རྒྱལ་ཁབ་ཁ་ཤས་ཆོས་ཀྱི་ཆོས་ལྡན་གྱི་ལུང་པ་ཡིན་ན་ཆོས་བྱེད་མཁན་ལ་གྲོགས་པོ་བྱེད་ཀྱི་རེད་མ་གཏོགས་ཡང་གནོད་པ་བྱེད་ཀྱི་མ་རེད་བ། དེ་འདྲ་བྱས་ད་སོ་སོ་སྐྱིད་པོ་བྱས་ནས་ས་དབེན་པ་དེ་འདྲ་ཅིག་ལ་བསྡད་ན། ད་དཔེར་ན་སོ་སོ་ལུང་པ་ནང་བསྡད་དེ་ན་སོ་སོ་མི་གི་ངོ་ཤེས་རེད་བ། ཁོ་ཁ་ཤས་བསྡད་ཡ་ན་གི་སླེབས་འོང་རེད། གྲོགས་པོ་སླེབས་འོང་རེད། ངོ་ཤེས་པ་སླེབས་འོང་རེད། འདྲ་མི་འདྲ་བྱས་ནས་དེ་ནས་སྐད་ཆ་བཤད་ནས་ཡང་ཆོས་སྒྲུབ་བཅུག་གི་མ་རེད་བ། ད་སོ་སོ་གི་ངོ་རྩ་ནས་མ་ཤེས་ཡ་གི་ས་ཆ་སྟོང་པ་ཅིག་ལ་རྒྱུགས་སོང་ན། ས་གཞན་པ་ཅིག་ལ་རྒྱུགས་སོང་ན། སུ་གང་གི་སོ་སོ་ངོ་མ་ཤེས་ས་གི་ས་ཆ་རྒྱུགས་སོང་ན། ད་དེང་སང་ཡིན་ན་ཡང་པར་འདྲ་བོ་བརྒྱབ་ནས་ག་ས་ག་ལ་བཏང་འོང་ས་རེད་མ་གཏོགས། སྔ་མ་ཡིན་ན་སུ་གང་ཧ་གོ་མ་རེད། ད་ཁོ་གི་ས་སྟོང་པ་ཅིག་ལ་རྒྱུགས་སོང་ན་སུ་གཅིག་གི་ངོ་མ་ཤེས་ན་ནི་ཁོ་རང་གཅིག་པོ་རེད་མ་གཏོགས། ཁོ་ག་ཡིན་ཟེར་ན་ང་ཅིག་ས་གཞན་པ་ཅིག་ཕ་ཡུལ་མེད་ལུང་པ་ཅིག་སླེབས་ཡིན་ཟེར་ན་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད་བ། ད་འདི་འདྲའི་ཅིག་བསྡད་དགོས་པས། ད་ངོ་སུ་གང་མ་ཤེས་ས་གི་ས་སྟོང་པ་ཅིག་ལ་བསྡད་ནས་སོ་སོ་ཟ་མ་རག་ན་དེ་ནས་ཟ་མ་ཟ་ནས། ད་དེ་འདྲའི་བསྡད་དུས་མི་འདྲ་བོ་དེ་འདྲའི་སླེབས་སོང་། ད་གྲོགས་པོ་ཡང་ས་ཆ་དེ་ན་ངོ་ཤེས་པ་ཆགས་འོང་རེད་བ། ངོ་ཤེས་པ་ཆགས་ནས་ལུང་པ་ནང་ནས་ཁ་པར་སྤྲད་མཁན་འདྲ་སླེབས་སོང་ན། དེ་ཚོ་ལ་ཡང་འདྲིས་ཆེན་པོ་བྱེད་ཡ་ཡོད་མ་རེད། སྐད་ཆ་བཤད་གྲོགས་པོ་བཤད་དེ་འདྲའི་འདྲིས་ཆེ་བོ་མེད་དེ། ད་ཁ་པར་འདྲ་སྤྲད་གི་དེ་ལན་ཐུགས་རྗེ་ཆེ་ཟེར། སྐད་ཆ་ཁོ་ལ་ཕར་གནང་རྒྱུ་ཡག་པོ་བསྟན། དེ་ཁོ་རང་ཕར་དང་སོ་སོ་སྐྱིད་པོ་བསྡད་དགོས་ཀྱི་རེད། འོ་དེ་འདྲ་བྱས། ཕྲད་ན་དགའ་བ་མགུ་བྱས་ཤིང་། མི་འདི་འཕྲད་སོང་ན་ཡང་ཅིག་ཁོང་ཁྲོ་ལངས་ཡ་དང་འཁྲུག་པ་རྒྱག་ཡ་དེ་འདྲའི་མི་བྱེད་པ་ཅིག་རེད་བ། མི་ལ་ཕར་གནང་རྒྱུ་ཡག་པོ་བསྟན། ཨ་ནི་འདྲིས་ཆེ་ཉིད་དུ་མི་བྱ། ཡང་དེ་ལ་གྲོགས་པོ་བསྒྲིགས་ནས་ཤིན་ཏུ་སྐད་ཆ་བཤད་ནས་ཡུན་རིང་པོ་བསྡད་དེ་འདྲ་བྱས་ན་དེ་ནས་ཡང་སོ་སོ་ཆོས་སྒྲུབ་ཡ་ལ་བར་ཆད་ཡོང་གི་རེད། འདྲིས་ཆེན་པོ་ཉིད་དུ་ཡང་མི་འགྱུར་བ། ཐ་མལ་པ་ཙམ་ལེགས་གནས་ནས། ཐ་མལ་པ་ཟེར་ན་སྤྱིར་བཏང་ཅིག་རེད་བ། མི་དགའ་ཡ་བྱས་ནས་དགྲ་ཡང་དགོས་ཀྱི་ཡོད་མ་རེད། དགའ་བ་བྱས་ནས་ཅིག་ཆགས་ཞེན་ཆེན་པོ་བྱས་ནས་གྲོགས་པོ་ཞེ་པོ་ཡིན་ཟེར་ནས་དེ་འདྲ་ཡང་དགོས་ཀྱི་ཡོད་མ་རེད། བཏང་སྙོམས་བྱས་ནས་བསྡད་ནས་ལེགས་པར་གནས་པར་བྱ། དཔེར་ན་ག་འདྲ་རེད་ཟེར་ན། བུང་བས་མེ་ཏོག་སྦྲང་རྩི་བཞིན། ཆོས་ཀྱི་དོན་ཙམ་བླངས་ནས་ནི། ཀུན་ལ་སྔོན་ཆད་མ་མཐོང་བའི། འདྲིས་པ་མེད་པར་གནས་པར་བྱ། ད་བུང་བ་ཟེར་ན་སྦྲང་མ་གི་འདུག་བ། སྦྲང་རྩི་བཞག་མཁན་གྱི་འབུ་དེ་ལ་བུང་བ་ཟེར། སྦྲང་རྩི་བཞག་མཁན། བུང་བ་ག་འདྲ་བྱེད་ཀྱི་རེད། ཁོ་གི་སྦྲང་རྩི་བཞག་ལ་མེ་ཏོག་ལེན་དགོས་ཀྱི་རེད། མེ་ཏོག་ནང་ནས་བཅུད་དེ་འཇིབ་ནས་དེ་ནས་ཁོ་རང་ཕར་སྦྲང་མ་བཞག་དགོས་ཀྱི་རེད། སྦྲང་མ་སར་འགྲོ་དགོས་ཀྱི་རེད་བ། ཁོ་ཐག་རིང་པོ་ནས་འཕུར་ནས་ད་མེ་ཏོག་ག་ཡོད་ས་ལ་ཁོ་འགྲོ་གི་རེད། ག་རེ་ཟེར་ན་མེ་ཏོག་གི་བཅུད་དེ་གི་འཇིབ་ནས་དེ་ནི་དེ་གི་སྦྲང་བཟོ་དགོས་ཀྱི་འདུག་བ། དེ་བྱས་ཏེ་ད་ཁོ་འཕུར་ཡོང་ནས་མེ་ཏོག་གི་བཅུད་དེ་འཇིབ་དུས་ཁོ་རང་གི་དགོས་ཡ་དེ་ག་རེ་ཟེར་ན་མེ་ཏོག་གི་བཅུད་དེ་རེད་བ། མེ་ཏོག་གི་བཅུད་དེ་ཁོ་རང་འཇིབ་སོང་ན་ཡང་བསྐྱར་ཁོ་མེ་ཏོག་ལ་ཆགས་པ་གང་ཡང་ཡོད་མ་རེད། དེ་ན་བསྡད་ཡ་ཁོ་ཆགས་པ་མེད་པར་འཕུར་འགྲོ་གི་རེད། ཡང་བསྐྱར་ཁོ་རང་རྒྱུག་འགྲོ་གི་རེད། ཁོ་དགོས་ཡ་མེ་ཏོག་གི་བཅུད་དེ་རག་སོང་ན་དེ་དེ་ན་ཡུན་རིང་པོ་གནས་ཡ་གི་ཁོ་བསམ་བློ་གང་ཡང་ཡོད་མ་རེད། དེ་བཅུད་དེ་འཇིབ་ནས། བཅུད་དེ་ལེན་ཚར་བ་མཉམ་དུ་ཁོ་རང་འཕུར་འགྲོ། འོ་དེ་འདྲ་བྱེད་དགོས་ཀྱི་རེད། དཔེར་ན་ད་ས་དབེན་པ་དེ་འདྲ་བྱས་སོ་སོ་ངོ་མི་ཤེས་ས་ལུང་པ་ཞིག་བསྡད་བསྡད་ན། ད་སྦྱིན་བདག་འདྲ་བོ་ཁ་ལག་སྤྲད་སོང་ན་དེ་ཁ་ལག་ལེན་དགོས་རེད་བ། དེ་ཁ་ལག་ལེན་ཡང་ན་རབ་བྱུང་ཡིན་ན་བསོད་སྙོམས་འདྲ་བོ་འགྲོ་ནས་ཁ་ལག་སྤྲད། ཁ་ལག་དེ་རག་སོང་ན་དེ་ནི་ཡར་ཡོང་བསྡད་དེ་སོ་སོ་གོང་རྒྱབ། མི་ལ་ཡང་སྐད་ཆ་བཤད་འདྲ་མི་འདྲ་བྱས་འདྲིས་པོ་མི་བྱེད། འོ་དེ་འདྲ་བྱེད་དགོས་ཀྱི་རེད་ཟེར། ད་བུང་བས་མེ་ཏོག་སྦྲང་རྩི་བཞིན། ཆོས་ཀྱི་དོན་ཙམ་བླངས། ཆོས་སྒྲུབ་པ་ལ་ད་ཟ་ཡ་དང་གོན་ཡ་ཅིག་དགོས་ཀྱི་རེད་བ། འོ་དེ་ག་ཟེར་གྱི་ད་མི་ལེན་ཁ་མེད་རེད། ལེན་ནས་ནི་བླངས་ནས་ནི་ཨ་ནི་སྔོན་ཆད་ཀུན་ལ་སྔོན་ཆད་མ་མཐོང་བ་བཞིན་དུ་ ད་མི་སུ་འདྲ་ཅིག་ལེན་སོང་ན་ཡང་འདྲིས་འདྲིས་དེ་འདྲའི་གང་ཡང་མི་བྱེད་ནས། རེད་བ། དེ་ནི་མ་མཐོང་བ་བཞིན་དུ་སྔ་མ་སྔ་མ་གི་ཅིག་མཐོང་མ་མྱོང་བ་ནང་བཞིན་བྱས་ནས་ཨ་ནི་བསྡད་དགོས་ཀྱི་ཡོད་རེད། སྒོམ་རྒྱབ་པའི་གི་ད་ཞི་གནས་དངོས་གནས་སྒོམ་རྒྱག་མཁན་ཡིན་ན་སྔོན་འགྲོ་དེ་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཚོ་ཆ་རྐྱེན་དེ་ཚང་ཐུབ་དགོས་ཀྱི་ཡོད། དེ་འདྲའི་གི་ཞི་གནས་སྒོམ་པའི་གི་སྔོན་འགྲོ་ཟེར་གྱི་དེ་སྔོན་གྱི་ཆ་རྐྱེན་དེ་དཔེ་གལ་ཆེན་པོ་རེད། རེད་བ། ལས་ཀ་ག་རེ་ཡིན་ན་ཡང་དང་པོ་ཆ་རྐྱེན་འདྲ་བོ་དེ་མ་ཚང་ན། ཨ་ནི་ལས་ཀ་འབྲས་བུ་དེ་གྲུབ་ཀྱི་མ་རེད། འབྲས་བུ་དེ་འགྲུབ་ཀྱི་ཡོད་མ་རེད་བ། ད་སྒོམ་བརྒྱབ་ནས་ཞི་གནས་འགྲུབ་པའི་གི་ཆ་རྐྱེན་འདི་ཚོ་ཡིན་པ་རེད། སྔོན་འགྲོ་ཟེར་གྱི་དེ། སོ་སོ་སྐྱེ་བོ་ས་དབེན་པ་ལ་བསྡད་དགོས་ཡ། ས་དབེན་པ་བསྡད་དུས་མི་མང་པོ་ལ་འབྲེལ་བ་མི་བཟོ་ཡ། དེ་འདྲའི་བྱས་ནས་བསྡད་ཐུབ་པ་ཡིན་ན། དེ་ནས་སོ་སོ་གི་ག་ཟེར་གི་རེད། ཞི་གནས་ཡག་པོ་འགྲུབ་ཀྱི་ཡོད་རེད། ད་ལྟ་རྒྱལ་སྲས་ལག་ལེན་ཡོད། གཉེན་གྱི་ཕྱོགས་ལ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། དེ་འདྲ་བྱེད་དུས། སོ་སོ་གི་གནས་སུ་དགའ་ས་ཡག་ས་འགྲིག་ས་དེ་འདྲའི་མཉམ་དུ་བསྡད་བསྡད་པ་ཡིན་ན་ད་དེ་ཚོ་ལ་བསྟུན་དགོས་ཀྱི་ཡོད་རེད། དེ་འདྲའི་ལས་དུས་ནས་དེ་ཚོ་གི་ཅིག་སྐད་ཆ་བཤད་ཡ་དེ་ཉན་དགོས་ཀྱི་ཡོད་རེད། མ་ཉན་ན་འགྲིག་གི་ཡོད་མ་རེད། ད་ལས་ཀ་ལས་ཡ་དེ་ཡང་སོ་སོ་གི་ལས་བསམ་པ་དང་མ་བསམ་པ་ཅི་རིགས་པ་ཅིག་ཁོ་དེ་མཉམ་དུ་ལས་ཀ་ལས་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་ཉི་མ་རེ་རེ་བཞིན་དུ་དུས་ཚོད་རྫོགས་ནས་དེ་སྒོམ་ཡང་དག་རྒྱག་པའི་གི་དུས་ཚོད་དེ་རག་གི་ཡོད་མ་རེད། དེ་འདྲའི་མི་རག་ཡོད་དུས་དངོས་གནས་དྲང་གནས་ཀྱི་ཆོས་ཚད་ལྡན་བྱས་ནས། གྲུབ་འབྲས་ཐོན་པ་ཞིག་དགོས་བསམ་ན། ལག་ལེན་བསྟར་ཐུབ་ཀྱི་ཡོད་ན་ཨ་ནི་འདི་འདྲ་བྱས་ནས། སེམས་ཐག་ཆོད་དགོས། སེམས་ཐག་ཆོད་ནས་རེད་བ། བློས་བཏང་ནས་ཚེ་འདི་གི་ཅིག་ལྟོ་གོས་གཏམ་གསུམ་དང་གཉེན་མཛའ་བཤེས་དེ་ཚོ་ལ་སྤངས་ནས་དེ་ནས་སོ་སོ་སྐྱིད་པོ་སྒོམ་བརྒྱབ་ནས་ད་འདི་འདྲ་གནས་པ་ཡིན་ན་དེ་ནས་དུས་ཚོད་རིང་པོ་མ་ཐོགས་པ་གི་འབྲས་བུ་ཐོབ་ཀྱི་རེད། གང་ལྟར་སེམས་ཀྱི་སྟེང་དུ་ཞི་གནས་ཀྱི་སྒོམ་གྱི་ཉམས་ལེན་ཟེར་གྱི་དེ་ཚོ་འབྲས་བུ་དེ་ཐོབ་ཐུབ་ཀྱི་རེད། འོ་དེ་ཟེར་གྱི་རེད། ཀུན་ལ་སྔོན་ཆད་མ་མཐོང་ཞིང་། འདྲིས་པ་མེད་པར་གནས་པར་བྱ། ལགས་སོ། འོ་ད་དེ་རིང་དེ་ནས་བཞག་ན་འགྲིག་ས་རེད། ད་འདི་གི་གཙོ་བོ། ཞི་གནས་སྒོམ་པའི་གི་རྒྱུ་ཚོགས་དེ་ལ། གཙོ་བོ་ག་རེ་རེད་ཟེར་ན་སེམས་དབེན་གཉིས་དང་ལྡན་པ་ཞིག་དགོས་ཀྱི་རེད། སེམས་དབེན་གཉིས་ཟེར་དུས་ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ། དབེན་པ་ཟེར་ན་མེད་པའི་དོན་དག་རེད་བ། མེད་པ། ལུས་འདུ་འཛི་ལས་ཟེར་ན། ལུས་དེ་ཨ་ནི། ཅིག་འདྲ་མི་འདྲ་མི་ཟང་ངེ་ཟིང་ངེ་མེད་ས། ཟང་ངེ་ཟིང་ངེ་གང་ཡང་མེད་པ་ས་སྟོང་པ་དེ་འདྲ་ཞིག་ལ་སོ་སོ་སྐྱིད་པོ་གནས་དགོས་ཡ། སེམས་རྣམ་རྟོག་ལས་དབེན་པ་ཟེར་ན་སེམས་ཀྱི་ཉོན་མོངས་པའི་གི་ཅིག་འདྲ་མི་འདྲ་དཀྲུགས་བསྡད་ཡ་མ་ཡིན་པ། སེམས་ཞི་བདེ་འདྲ་བོ་ཅིག་གི་གནས་པ། དེ་འདྲའི་ཅིག་དགོས་ཀྱི་རེད་ཟེར། ད་གཙོ་ཆེ་བ་དེ་གཉིས་དེ་རེད། དེ་གཉིས་ཀྱི་ནང་ནས་དེ་རིང་ལུས་འདུ་འཛི་ལས་དབེན་པ་དེ་རེད། ལུས་འདུ་འཛི་ལས་དབེན་པ་དེ་ལ་ཡང་། ནང་སེམས་ཅན་གྱི་ལ་ཆགས་པ་སྤོང་བ་དང་། ཕྱི་རྙེད་སོགས་ལ་ཆགས་པ་སྤོང་བ་གཉིས་ཡོད་པ་དེའི་ནང་ནས་ད་དེ་རིང་དེ་ཡིན་ས། ཕྱི་དེ་ཡན་ཆོད་དེ་ནང་སེམས་ཅན་ལ་ཆགས་པ་སྤོང་དགོས་པ་བསྟན་པ། ལགས་སོ། ཞེས་སོགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་བསྟོད་པ་དང་།